ང་བླ་མའི་དེ་ར། ང་ཉེ་བ་མེད། ཨ་ལས་འོ་གཉིས་པ་འདི་རེད་ད། གཉིས་པ་རྣལ་འབྱོར་བླ་མེད་ཀྱི་ལམ་བགྲོད་ཚུལ་ལ་གཉིས་ཀྱི་རོ། བླ་མེད་སྤྱིའི་ལུགས་དང་དུས་འཁོར་གྱི་ལུགས་སུ་གཉིས་ཡོད་ལ། ལུགས་སོ་བཅས། དང་པོ་ལ་ཡང་ཞེས་སོགས་དང་གཅིག་པ་རེད་ད། ལམ་བསྒོམ་པའི་སྣོད་རུང་དུ་བྱ་བ། དམ་ཚིག་དང་སྡོམ་པ་དག་པར་བྱ་བ། ལམ་ཇི་ལྟར་ཉམས་སུ་བླང་བ། ཉམས་སུ་བླངས་པའི་འབྲས་བུ་མངོན་དུ་བྱེད་ཚུལ་ལོ་བྱས། འོ་དེ་ས་བཅད་བཞི་དེ་གཅིག་པ་ཕྱིར་རོ། དེ་ནས་དང་པོ་ནི་རྒྱུད་སྡེ་གོང་མ་ནས་བཤད་ཅིང་གྲུབ་ཆེན་ཚད་ལྡན་གྱིས་བཀྲལ་བའི་ཕྱིར། བླ་མེད་ཀྱི་དཀྱིལ་འཁོར་གང་ཡང་རུང་བ་ཞིག་ཏུ་གྱུར་ཅིག་ཅེས། དབང་བསྐུར་བ་ཐོབ་པའི་ལམ་བསྒོམ་པའི་སྣོད་དུ་བྱས་པ་སྟེ་ཅེས། དེའང་ལམ་རྫོགས་པར་ཉམས་སུ་ལེན་པའི་དབང་དུ་བྱས་ན། དབང་བཞི་པ་ཐོབ་དགོས་ཤིང་ཕྱིར་བ། དབང་གང་དུ་ཐོབ་པའི་དཀྱིལ་འཁོར་ལ་རས་བྲིས་དང་། རྡུལ་ཚོན་དང་ལུས་དཀྱིལ་གསུམ་བྱས། གདུལ་བྱ་ཁྱད་པར་ཅན་འགའ་ཞིག་ལ་གསང་རྟེན་གྱི་དཀྱིལ་འཁོར་ཡང་གསུངས་པས་ཅེས། ཕྱི་ནང་བཞིའོ་ཟེར་དེ་རེད། འོ་དེ་ཡིན་པ་ད་གཅིག་པ་རེད། དེ་ག་རེ་ཟེར་ན་རྒྱུད་སྡེ་གོང་མ་ནས་བཤད་པའི་རེད་བ། རྒྱུད་སྡེ་གོང་མ་ནས་བཤད་པ་ཟེར་ན་ཨ་བར་ད་རྒྱུད་སྡེ་གོང་མ་ནས་ཁུངས་ཡོད་མེད་ཁུངས་དག་པ། འོ་དེ་འདྲའི་དེ་ལ་ཟེར་གི་རེད་ཟེར། དེ་མ་གཏོགས་ནི། དེ་ཨ་ཅག་ཡོངས་འཛིན་ག་ས་བསྟན་པའི་རྒྱལ་མཚན་དེ་ཚོ་ནས་གསུངས་འདུག་བ། གཏེར་ནས་བཏོན་པ་ཡིན། ལྕེས་བཅད་པ་ཡིན། མྱེས་བཅད་པ་ཡིན་ཟེར་ཡ་དེ་ཚོ་ལ་ནི་བོད་ཀྱི་དེ་འདྲའི་བོད་ཀྱི་དེ་འདྲའི་མང་པོ་བྱས་ཡོད་རེད་ཟེར། དེ་ཚོ་ལ་ནི་ཡིད་རྟོན་ཡོད་མ་རེད་ཟེར་གི་འདུག་དེ་ལ་ཡིན་དུས་ད་ལྟ་དེ་བྱས་ཙང་རྒྱུད་སྡེ། སྔོན་གྱི་རྒྱ་གར་གྱི་གྲུབ་ཆེན་རྣམས་ཀྱིས་ནི་ག་རེ་རྒྱུད་སྡེ་ནས། སངས་རྒྱས་ཀྱི་རྒྱུད་སྡེ་ནས་བཤད་པ། དེ་ཡང་ནི་གྲུབ་ཆེན་རྣམས་ཀྱིས་ཉམས་སུ་བླངས་ནས་ཉམས་རྟོགས་ཀྱི་རྟོགས་པ་རྒྱུད་ལ་འཁྲུངས་པ། འོ་དེ་འདྲའི་གི་ནི་ག་རེ། རྒྱུད་སྡེ། རྒྱུད་སྡེ་གོང་མ་དེ་འདྲས་ནས་བཤད་པ་ཅིག་ཟེར་གི་ད་གྲུབ་ཆེན་ཚད་ལྡན་རྣམས་ཀྱིས་ཟེར་གི་ད་ཉམས་སུ་བླངས་པ་ལ་བརྟེན་ནས་ནི་སོ་སོ་གི། འོ་དེ་འདྲའི་གི་ནི་ག་རེ་དཀྱིལ་འཁོར་ཅིག་ ད་རེད་བ། རྗེས་མཐུན་གང་རུང་བྱེད། དཀྱིལ་འཁོར་དང་ནི་བཀའ་དབང་གང་རུང་ཐོབ་པ་བྱེད། ད་གྲགས་ཆེ་བ་ད་གསང་འདུས་རྗེས་གསུམ་ཟེར་ར་ཡང་གསང་འདུས་རྗེས་གསུམ་དང་། འོ་དེ་ཚོ་ནང་ནི་ག་རེ། གང་རུང་དུ་འཇུག་ཅིང་བྱེད། དབང་བསྐུར་ཐོབ་པ་ཟེར་བ་དང་། དབང་བསྐུར་ཐོབ་པའི་ལམ་བསྒོམ་པའི་སྣོད་དུ་བྱེད་པ་ཟེར་ཏེ། དབང་བསྐུར་ཐོབ་སོང་ན་དེ་ནས་རང་རྒྱུད་ལྡན་གྱི་གང་ཟག་དབང་བསྐུར་ཐོབ་པའི་གང་ཟག་དེ་དེ་འདྲ་བའི་ཡ་ནི་ག་རེ་རྒྱུད་སྡེ་དེ་ཉིད་ཀྱི་ལམ་བསྒོམ་པའི་སྣོད་དུ་རུང་དགོས་ར། སྣོད་རུང་དུ་བྱེད་པ་རེད་ཟེར་བ་དང་། བྱེད་པ་དེ་དེ་ཡང་ལམ་རྫོགས་པར་ཉམས་སུ་ལེན་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ན། དབང་བཞི་པ་ཚིག་དབང་རིན་པོ་ཆེ་དེ་ངེས་པར་ཐོབ་དགོས་རེད་ཟེར་བ་དང་། ཚིག་དབང་བཞི་པ་ཐོབ་དགོས་ཤིང་བྱེད། ད་བུམ་དབང་གང་དུ་བསྐུར་བའི་ཟེར་བ་དང་། དབང་གང་དུ་བསྐུར་བ་ར། བུམ་དབང་གང་དུ་ཐོབ་པའི་དཀྱིལ་འཁོར་ལ་སྤྱིར་བཏང་ནི་ད་རས་བྲིས་དཀྱིལ་འཁོར། རྡུལ་ཚོན་དཀྱིལ་འཁོར། ལུས་དཀྱིལ་གྱི་དཀྱིལ་འཁོར་ནི། བསམ་གཏན་གྱི་དཀྱིལ་འཁོར་ཟེར་གི་ར། འོ་དེ་འདྲ་ཡོད་རེད་ཟེར་བ་དང་། སྤྱིར་བཏང་གསུམ་དེ་བྱས། ཨ་ནི་གདུལ་བྱ་ཁྱད་པར་ཅན་འགའ་ཞིག་ལ་དེ་འདྲ་ནི་ག་རེ། བསམ་གཏན་གྱི་དཀྱིལ་འཁོར་ཟེར་བ་དང་། བསམ་གཏན་གྱི་དཀྱིལ་འཁོར། གདུལ་བྱ་ཁྱད་པར་ཅན་ཟེར། ད་གདུལ་བྱ་ཁྱད་པར་ཅན་དེ་ལྟ་བུའི་དབང་བསྐུར་དང་དེ་བྱས་པ་ཡིན་ན་ནི་ག་རེ་མཆོག་གི་དངོས་གྲུབ་བརྙེས་པ་ལ་སོགས་པ་དེ་དག་ཐོབ་ངེས་ཀྱི་གདུལ་བྱ་དེ་ཚོ་ལ་མཐུན་འགྱུར་མ་ཚང་ངེས་ཟེར་བ་དང་། མཐུན་འགྱུར་མ་ཚང་བ་ཁ་སང་དེ་འདུག་ཨ། དེ་ཡིན་པ་ནི། མཐུན་འགྱུར་མ་ཚང་བ་ཟེར་ན་ད། རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་དགོས་ན་འགྲོ་སོང་ལོང་ཡོད་ར། འོ་དེ་འདྲའི་བྱེད་ཡ་དང་དེ་ཚོ་གི་ནི་ག་མ་ཚང་ངེས་དེ་འདྲའི་གི་གདུལ་བྱ་དེ་ཚོ་ལ་དམིགས་བསལ་རེད་ཟེར་གི་འདུག་ད། དམིགས་བསལ་ནི་ག་བསམ་གཏན་གྱི་དཀྱིལ་འཁོར་འདྲ་ལ་ནི་ག་རེ། དེ་འདྲའི་གི་དཀྱིལ་འཁོར་གྱི་རྣམ་གཞག་དེ་མ་ཤེས་དེ་འདྲའི་ཞིག་ནས་ནི་ག་རེ། དགོངས་དུ་བཅུག་དེ་འདྲའི་ཞིག་ནས་ནི་ག་རེ་དབང་བསྐུར་བྱེད་པ་ཟེར་གི་ར། འོ་དེ་འདྲའི་ཟེར་གི་ད་དེ་དམིགས་བསལ་ཡིན་འདུག་ད་གསུངས་དང་ཡང་ཟེར་བ། ཨ་ཅག་ཡོངས་འཛིན་བསྟན་པའི་རྒྱལ་མཚན་དེ་ཚོ་དེ་ཡིན་ན་དེ་དམིགས་བསལ་ཡིན་འདུག་ད་གསུངས་དང་ཡང་ཟེར་གོ། ད་ལྟ་དེ་ག་རེ་ཟེར། བསམ་གཏན་གྱི་དཀྱིལ་འཁོར་ལ་དབང་བསྐུར་བྱས་ཏེ་བསམ་གཏན་གྱི་དཀྱིལ་འཁོར་ལ་དབང་བསྐུར་བྱས་ཏེ། འོ་དེ་ཟེར་བ་དང་། རས་བྲིས་དཀྱིལ་འཁོར་ནི་ཨ་ཁོ་ད་རས་བྲིས་དཀྱིལ་འཁོར། རྡུལ་ཚོན་གྱི་དཀྱིལ་འཁོར། རས་བྲིས་དཀྱིལ་འཁོར་ཡིན་ན་ལས་སླ་བ་ཡོང་བ། རས་བྲིས་དཀྱིལ་འཁོར་ཡིན་ན་བྲིས་དགོས་ཀྱི་འདུག་ཡང་བྲིས། ཐིག་རྡུལ་ཚོན་དེ་ཚོ་ཐིག་རྡུལ་ཚོན་དེ་ཚོ་སྦྱང་ན་ཡག་པོ་རེད་ད། དཀྱིལ་འཁོར་གྱི་དེ། སྦྱངས་ན་མ་གཏོགས་དེ་ལས་སླ་བོ་ཤེས་མ་རེད། ཅིག་ཅང་ཚད་རྒྱག་སྟངས་དང་དེ་ཚོ་མང་པོ་ཞེ་པོ་ཅིག་དེ་དགོས་ཀྱི་རེད། ཡང་དགོས་རེད་བ། ང་ཚོ་དེ་སྦྱང་ཡ་མ་རེད། ཉི་མ་སྦྱང་རེད། ཉི་མ་ཞེ་པོ་སྦྱང་རེད། ཉི་མ། ང་ཚོ་ཉིན་གུང་མ་ཉལ་དེ་ར་ཁོ་བྲིས་དེ་ཤོག་གང་བྲིས། དེ་དུས་རྒན་ཞུ་ར་རྒན་དེ། བསྟན་འཛིན་ཤེས་རབ། རྒན་བསྟན་འཛིན་ཤེས་རབ། བྲིས། ཁོ་རང་བྲིས། ཤོག་གུ་ལ་བྲིས། ཞེ་པོ་བྲིས་རེད་པ། ཡང་ས། འོ་དེ་ཚོ་ཟེར་བ་ད་རས་བྲིས་དཀྱིལ་འཁོར་དེ་ཚོ་ལས་སླ་བོ་ཡོད་མ་རེད། དེ་ཟླ་ཡ་བཅུ་པོ་ལ་ཁོ་རང་དེ་ཤོག་གུ་ཁོ་རང་ཚོ། འོ་དེ་ཚོ་ཟེར་བ་ད། གསུངས་དེ་བྱས་ར། བཞི་དོ་ད་ཅེ་ན་ཨ་ནི་ག་རེ་དམིགས་བསལ་དེ་ཡ་བཞག་ན། ཞེས་ཟེར་བ་ད། གང་བྱུང་ལ་གང་ག་ལ་དེ་འདྲའི་བསམ་གཏན་གྱི་དཀྱིལ་འཁོར་ལ་དེ་འདྲ་དབང་བསྐུར་བ་དེ་ཆོག་གི་མེད་རེད་ཡང་ཟེར་གོ། ཆོག་གི་མེད་རེད། དམིགས་བསལ་མ་གཏོགས། རོ་སྦྱོར་ཡོད་ངེས། དཔལ་འབྱོར་ཡོད་ངེས། མཐུན་འགྱུར་གང་ག་ཡོད་ངེས་ཡིན་ན་ད་རས་བྲིས་དང་ནི་རྡུལ་ཚོན་དེ་ཚོ་དེ་དགོས་ར། དེ་བྱས་པ་ཡིན་ན་ཚོགས་གསོག་ཡ་དང་དེ་འདྲ་བྱས་ན་དེ་འདྲ་འདུག་ཟེར་གོ། ག་ས་དེ་ནི་སྟོན་ཡོད་མ་ག་ས། དེ་དང་གཉིས་ཕྱིན་པའི་དོན་འདུག་དེ་ཉིད་དབང་ལྡན་དེ་ཉིད་འདུག་འོ་དེ་ཚོའི་རྟགས་ལ་ཡོད་མ་དེ་འོ་དེ་ཚོ་ནི་ཡོད་རེད། དེ་ཚོ་རེད། ཞུ་བྱས། འོ་དེ་རེད་ད། དེ་ནས་ལུས་དཀྱིལ་དུ་དབང་བྱེད་པ་ནི་སྔོན་དུ་དབང་མ་ཐོབ་པ་ལ་དབང་བསྐུར་དུ་མི་རུང་ཟེར་བ་ད། ལུས་ཀྱི་དཀྱིལ་འཁོར་ལ་དབང་བསྐུར་བྱེད་པ་ལ་དབང་བསྐུར་ས་དེ་ཐོབ་ས་དེ་བཞི་འདུག་ལུས་དཀྱིལ་ཟེར། འོ་དེ་ནང་ནས་ལུས་དཀྱིལ་དེ་ལ་ནི་དབང་བསྐུར་བྱེད་པ་ལ་ག་རེ་དགོས་ཟེར་ན་སྔོན་དུ་ནི་ག་རེ་དབང་མ་ཐོབ་པ་ལ་དབང་བསྐུར་དུ་མི་རུང་ཟེར། སླར་ཡང་བདེ་མཆོག་དྲིལ་བུ་པ་ལྷ་ཡི་རྟག་པའི་དབང་དུ་བྱེད་ཀྱིས་ཟེར་ཏེ། འཇིགས་བྱེད་རྟག་པ་ལ་ལུས་དཀྱིལ་མེད་ཀྱིས་བྱས། གསང་འདུས་རྟག་པ་ལ་ལུས་དཀྱིལ་ཡོད་ཀྱང་དེར་དབང་བསྐུར་བ་དེ་མེད་རེད་ཟེར་བ་དང་། བདེ་མཆོག་ལུས་དཀྱིལ་དང་དེ་ཚོ་ལ་མ་གཏོགས་མི་འདུག་བདེ་མཆོག་དོན་དམ་དྲིལ་བུ་ལུས་དཀྱིལ་དང་། དེ་ཚོ་དབང་དུ་བྱས་པ་རེད་མ་གཏོགས་ནི་ག་རེ། སྤྱིར་བཏང་ལུས་དཀྱིལ་ཡོད་ལ། ལུས་དཀྱིལ་དང་དབང་བསྐུར་ཡ་ཡོད་ངེས་དེ་ད་དྲིལ་བུ་ལུས་དཀྱིལ། དྲིལ་བུ་ལུས་དཀྱིལ་ལྟ་བུ་དེ་རེད་ཟེར། དེ་མ་གཏོགས་ཡོད་མ་རེད་ཟེར་ཡང་སོ། འཇིགས་བྱེད་ལ་རྡོ་རྗེ་འཇིགས་བྱེད་ལ་ནི་ག་རེ། ལུས་དཀྱིལ་ལ་དབང་བསྐུར་བ་དེ་ཡོད་མ་རེད། ཡང་སོ་ལུས་དཀྱིལ་ཁོ་རང་ཡོད་མ་རེད། ཨ་ནི་གསང་འདུས་དེ་ལ་ནི་ག་རེ། ལུས་དཀྱིལ་ཡོད་རེད་ཟེར། ལུས་དཀྱིལ་ཡོད་རེད། ལུས་དཀྱིལ་ཡོད་རེད་དེ་ཡིན་ནའི་ལུས་དཀྱིལ་ན། ལུས་དཀྱིལ་ལ་ནི་ག་རེ་དབང་བསྐུར་བ་དེ་ཡོད་མ་རེད་ཟེར། ད་ལུས་དཀྱིལ་ཡོད་དབང་བསྐུར་ཡོད་ངེས་དེ་བདེ་མཆོག་དྲིལ་བུ་ལུས་དཀྱིལ་ལྟ་བུ་དེ་རེད་ཟེར་ཡང་སོ། འོ་དེ་མ་གཏོགས་ཡོད་མ་རེད་ཟེར་བ་དེ། དེ་རེད་ཟེར། དབང་བསྐུར་མེད་དོ་ཟེར། དབང་གོང་མ་གསུམ་ནི་རིམ་བཞིན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་རོ། བང་ག་བཞིན་གོ། དེ་དག་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་གསུངས་སོ་གསུངས་ཏེ། འོ་དེ་རེད་བྱས་ན། དེ་བྱས་ན་དེ་ལ་དཀྱིལ་འཁོར་བདུན་ཟེར་གྱི་རེད་ཡང་། ད་ལྟ་རིགས་འདྲའི་དཀྱིལ་འཁོར། རྡུལ་ཚོན་གྱི་དཀྱིལ་འཁོར། ལུས་ཀྱི་དཀྱིལ་འཁོར། བསམ་གཏན་གྱི་དཀྱིལ་འཁོར་དུ་འདུ་བ། འོ་དེ་ཚོ་ཡིན་ན་འདི་ལྟར་ག་ས། ཕྱི་དང་ནང་གི་དཀྱིལ་འཁོར་སོགས། ཕྱི་ཡི་དཀྱིལ་འཁོར་དང་ནང་གི་དཀྱིལ་འཁོར་སོགས། ཕྱི་ཡི་དཀྱིལ་འཁོར་དང་ནང་གི་དཀྱིལ་འཁོར། དབང་བསྐུར་ས་དེ་ལ་ཕྱི་ཡི་དཀྱིལ་འཁོར་དང་ནང་གི་དཀྱིལ་འཁོར། དེ་ཚོ་ཡང་བསྡོམས་སོང་ན་སྤྱིར་བཏང་བསྡོམས་ན་ད་ལྟ་བདུན་འདུག་བ། བདུན་ཡོང་སོང་ད་ལྟ། འོ་དེ་བདུན་ཟེར་བ་ད། ད་ལྟ་དེ་ཚོ་དེ་ལྟར། ཕྱིའི་དཀྱིལ་འཁོར་བཞི་ཟེར་རེད། དེ་ནས་ད་ལྟ་བང་ག་དཀྱིལ་འཁོར། ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར། དོན་དམ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་གསུངས་འདུག་བ། འོ་དེ་ལ་ནི་ག་ནང་གི་དཀྱིལ་འཁོར་ཟེར་རེད། ཡང་ནང་གི་དཀྱིལ་འཁོར་ཟེར་རེད། འོ་དེ་བྱས། གསུངས་སོ་བྱས། ད་དེ་ལུས་དཀྱིལ་ག་ས། དབང་དུ་བྱས་པ་ནི་མངོན་རྟོགས་པ་ཟེར་བ་དང་། ལུས་དཀྱིལ་གྱི་དབང་བསྐུར་བར་བྱེད་དུས་ཀྱི་དབང་དུ་བྱས་པ་ཟེར་ཏེ། ལུས་དཀྱིལ་གྱི་དབང་དུ་བྱས་པ་ཟེར་ཏེ། དེ་ནི་ཡོད་ན། བྱེད་དུས་ཅི་ན་ཡོད་ར་དེ་ན་དེ། དབང་བསྐུར་ཡོད་མིན་དང་སོགས། ད་འདིར་མི་བློ་འདུག་སྟེ། མཁས་གྲུབ་ཀྱི་ན་ཅི་ག་ས་བྱེད་དུས་ཅི་ན་འདི་འདུག་154་ནི་བ། ས་སྐྱ་པའི་སྒྱུ་རྩལ་གོང་མ་རྣམས་ནི་ལུས་ཀྱི་དཀྱིལ་འཁོར་ཟུར་དུ་མི་སྒྲུབ་པ། བླ་མེད་ལུས་དཀྱིལ་གྱི་མངོན་རྟོགས་བསྒོམ་པ་དེ་ཉིད་ཟེར་བ་དེ་གང་སུ་འདོད་པ། བླ་མེད་ལུས་དཀྱིལ་བསྒོམ་ར། ལུས་དཀྱིལ་གྱི་མངོན་རྟོགས་བསྒོམ་པ་དེ་ཉིད་ལུས་དཀྱིལ་སྒྲུབ་པར་བཞེད་པ་ལྟར་ལེགས་པས་སོ། རང་ལུགས་ཀྱང་དེ་ལྟར་བྱའོ་གསུངས་ཏེ། ལུས་དཀྱིལ་སྒྲུབ་ས་དེ་ལུས་དཀྱིལ་ཟུར་དུ་སྒྲུབ་མི་དགོས་པ་ཞིག་རེད་བ། ད་བླ་མ་རང་ཉིད་ཀྱིས་ནི་ག་ལུས་ཀྱི་དཀྱིལ་འཁོར། ལུས་དཀྱིལ་སྒོམ་ཡ་ཡོད་ར། ལུས་དཀྱིལ་གྱི་མངོན་རྟོགས་སྒོམ་ཡ་འདུག་བ། ད་དེ་ཚོ་འདོད་དུས། འོ་དེ་ལུས་དཀྱིལ་གྱི་མངོན་རྟོགས་སྒོམ་པ། རྣལ་འབྱོར་མ་དེ་ཚོ་ལ་འདུག་བ། འོ་དེ་སྒོམ་པ་དེ་ཉིད་ལུས་དཀྱིལ་སྒྲུབ་པར་བཞེད་པ་ལྟར་ལེགས་པས་ཟེར་ཏེ། དེ་ལ་ནི་ག་རེ། བླ་མས་རང་ཉིད་ཀྱི་ལུས་དཀྱིལ་གྱི་མངོན་རྟོགས་སྒོམ་པ་ད་ག་རང་ནི་ག་ལུས་དཀྱིལ་སྒྲུབ་པར་བཞེད་དགོས་རེད་གསུངས། ས་སྐྱ་གོང་མ་རྣམས་ཀྱིས། འོ་དེ་ནང་བཞིན་རང་ལུགས་ལ་ཡང་ནི་ག་དེ་ལྟར་བྱའོ་གསུངས་ལ་དེ། དེ་ལ་ལུས་དཀྱིལ་དུ་བདག་འཇུག་ལེན་པའི་ཚུལ་ནི་ཟེར། སྔོན་འཇུག་ལྔ་ལས་གཞི་ཧེ་རུ་ཀ་བསྐྱེད་པ་ལ་རང་ཉིད་ང་རྒྱལ་འཇུག་ཅིང་ཟེར། ད་དེ་ཚོ་ལ་ཁྱོད་ཚོས་བློ་དེ་ར། དེ་ནས་སྙིང་པོའི་རྣལ་འབྱོར་མ་བཞི་ལ་སོགས་པ་ལྷ་62་པོ་ཐམས་ཅད་ལ་ཡང་ང་རྒྱལ་བཞག་ནས་ཟེར་བ་དང་། ད་ལྟ་མངོན་རྟོགས་སྒོམ་ཚུལ་ཟེར་བ་སོགས་ང་རྒྱལ་བཞག་ནས། ཁྱད་པར་དུ་གཞི་ཡི་ཧེ་རུ་ཀ་ཡི་ཐུགས་ཀར་སྤྱི་ཐིག་ལས་ནང་གི་ཧེ་རུ་ཀ་ཡབ་ཡུམ་བསྐྱེད་པ་ཟེར། གཞི་ཡི་ཧེ་རུ་ཀ་ཅིག་བསྐྱེད་ཀྱི་རེད་བ། དེ་ག་དེའི་ཐུགས་ཀ་ལ་ནི་ག་སྤྱི་ཐིག་ཅིག་གོ། སྤྱི་ཐིག་ལས་ནི་ག་ནང་གི་ཧེ་རུ་ཀ་ཡབ་ཡུམ་བསྐྱེད་པ། བསྐྱེད་པ་ལ་ངའོ་སྙམ་པའི་ང་རྒྱལ་ཤུགས་དྲག་བསྐྱེད་པར་བྱའོ་གསུངས། དེའི་ཚེ་ན་གཞི་ཡི་ཧེ་རུ་ཀ་དང་ནང་གི་ཧེ་རུ་ཀ་གཉིས། ངོ་བོ་གཅིག་ལ་རྣམ་པ་ཐ་དད་དུ་སྣང་བས། འོ་དེ་ཡོད་ར་ད། སྣང་བས་མོས་པ་བརྟན་པོའི་ངང་ནས་བུམ་པ་སྒྲུབ་ལ། དེ་ནས་རང་ཉིད་གཙོ་བོ་ང་རྒྱལ་བཟུང་བ་དེ་ཉིད་གཙོ་བོ་ལས་མར་མེ་གཅིག་ལས་གཉིས་མཆེད་པའི་ཚུལ་གྱིས་འདུག་ཟེར་ལབ་ད། འོ་དེ་འདྲའི་བྱས་ནས་ནི་ག་རེ་བཤར་སྒོམ་ལོགས་སོ་སོར་གནས་པར་བྱེད་པ་ལ་བྱེད། དེ་མན་ཆད་ནི་ནང་གི་ཧེ་རུ་ཀ་དང་རང་གི་རྩ་བའི་བླ་མའི་བར་དུ་དབྱེར་མེད་དུ་མོས་པར་བྱས་ནས་དེ་ལས་དབང་ལེན་པ་བདག་ཉིད་འགྱུར་བ་སོགས་བྱས་ཏེ། སློབ་མ་ལ་དབང་བསྐུར་བའི་དུས་སུ་རང་ཉིད་གཞི་དང་ནང་གི་ཧེ་རུ་ཀ་གཉིས་དང་འདྲེས་པར་མོས་ཏེ་ལྷ་རྣམས་ལ་གསོལ་བཏབ་ཟེར་བ་དེ་ལུས་དཀྱིལ་གྱི་སྒོ་ནས་དབང་བསྐུར་ཟེར་བ་ལ་དེ་འདྲའི་ཅིག་གསོལ་བཏབ་དགོས་ལ། དེ་ནས་སློབ་མ་དཀྱིལ་འཁོར་དུ་ཞུགས་པའི་ཚེ། རྡུལ་ཚོན་གྱི་དཀྱིལ་འཁོར་ལ་འཇུག་པ་ལྟར་མ་ཡིན་གྱི་ཟེར་བ་དང་། བླ་མའི་ད་ལུས་དཀྱིལ་དུ་དབང་བསྐུར་ཟེར་གི་ར། རྡུལ་ཚོན་ལུས་དཀྱིལ་དུ། དེ་ག་རེ་ཟེར་ན་ནི་དེ་ལྟར་བླ་མའི་ད་ལྟ་རྡུལ་ཚོན་གྱི་དཀྱིལ་འཁོར་དང་རས་བྲིས་དཀྱིལ་འཁོར་དེ་ཚོ་ལ་ནི་ག་རེ། དབང་། ང་ཚོ་ཡི་བདག་འཇུག་ལེན་དེ་ཟེར་དེ་དབང་འཇུག་གི་ད། འོ་དེ་ནང་བཞིན་མ་རེད་ཟེར་གི་ད། དེ་ནང་བཞིན་མ་རེད། དེ་བཞག་ཡས་གང་དེ་ལ་སོ་སོ་དེ་བ་འཇོག་པ་དང་དེ་ཚོ་ཤེས་གི་ར། འོ་དེ་འདྲ་ད་མ་ཡིན་པ། བླ་མའི་སྐུ་ཡི་ཆ་དེ་དང་དེ། གཞལ་ཡས་ཁང་ལ་བསྐྱེད། བླ་མའི་སྐུ། བླ་མའི་སྐུ་དེ་དང་དེ། གཞལ་ཡས་ཁང་དུ་བསྐྱེད། བསྐྱེད་པར་དེ་ཞུགས་ཀྱི་ཟེར་བ་དེ། ལུས་དཀྱིལ་ལ་ན་བླ་མའི་སྐུ་ད་ལྟ་དེ་བསྐྱེད་ཡོད་རེད་བ། བླ་མའི་སྐུ་དེ་དེ་འཇུག་གི་ད་གཞལ་ཡས་ཁང་ལ་བསྐྱེད་ཡོད་ར། གཞལ་ཡས་ཁང་ལ་བསྐྱེད་དེ་ལ་ནི་འཇུག་པའི་མོས་པ་བྱེད་དགོས་རེད་ཟེར་རང་ཉིད། ད་ལྟ་རྡུལ་ཚོན་གྱི་དཀྱིལ་འཁོར་དེ་ཚོ་ཡིན་ན་དཀྱིལ་འཁོར་དེ་འདྲ་བྱས་དེ་ལ་དཀྱིལ་འཁོར་ལ་འཇུག་པའི་དེ་བྱེད་ཀྱི་ར། ད་ལྟ་ལུས་དཀྱིལ་ཟེར་དེ་དངོས་གནས་བྱས་ན་ད་སྒྲ་བཤད་ཁོ་རང་ལྟར་ཧ་གོ་བས། ལུས་དེ་དཀྱིལ་འཁོར་ལ་བསྐྱེད། གཞལ་ཡས་ཁང་ལ་བསྐྱེད་ར། དེ་ལ་ནི་ག་འཇུག་པའི་མོས་པ་བྱེད་དགོས་རེད། དེ་ལ་ནི་ག་ལུས་དཀྱིལ་ཟེར་དེ་ཟེར་དགོས་རེད། འོ་དེ་ཞུགས་ཀྱིས་མེ་ཏོག་འཐོར་དུ་འཇུག་ནའང་། བླ་མའི་ཐུགས་ཀའི་ནང་གི་ཤེས་རབ་ཀྱི་ཐོག་ཁར་གཏོར་བའི་མོས་པ་བྱེད་དུ་བཅུག་གསུངས། ད་ང་ཚོ་མེ་ཏོག་འཐོར་དགོས་ད་དཀྱིལ་འཁོར་ལ་མེ་ཏོག་འཐོར་དེ་བྱེད་ཀྱི་འདུག་འོ་དེ་དུས་ནི་ག་རེ་བསམ་བློ་བཏང་བླ་མའི་ཐུགས་ཀའི་ནང་གི་ཤེས་རབ་ཀ་ལ་མེ་ཏོག་དེ་དེ་ལ་གཏོར་བའི་ནི་ག་རེ་མོས་པ་བྱེད་ཀྱི་ར། ང་ཚོས་དེ་འདྲ་སྦྱིན་པ་དེ་ཡིན་ན་དཀྱིལ་འཁོར་ལ་གཏོར་དེ་བྱེད་ཀྱི་ར། འོ་དེ་གཅིག་རེད། བྱེད་པ། མོས་པ་བྱེད་དུ་འཇུག་ལ་ཟེར་ད། མར་ཀློག་དགོས་མར་ཀློག་སོང་ན་ནི་དེ་མ་གོ་ཟེར་ཡ་མ་ར། ཡག་པོ་སོང་སྟེ། མོས་པ་བྱེད་དུ་འཇུག་ལ་ཟེར། བུམ་པའི་དབང་སོགས་ཀྱང་བླ་མའི་སྐུ་ལས་ལེན་དུ་འཇུག་པ་ཡིན་གྱི་ཟེར། ད་བུམ་པའི་དབང་དང་དེ་དབང་དེ་བྱེད་དགོས་ར། འོ་དེ་ཚོ་ཡང་བླ་མའི་སྐུ་ལས་ནི་ག་རེ་དབང་དེ་ལེན་དུ་བྱེད་པ་རེད་ཟེར། དཀྱིལ་འཁོར་སྒྲོག་པ་དང་དབང་བསྐུར་བ་གཉིས་འབྲེལ་མེད་མི་བྱའོ་གསུངས་ཏེ། དཀྱིལ་འཁོར་སྒྲོག་པ་ཟེར་དེ་ད་ལྟ་ཟུར་དུ་དཀྱིལ་འཁོར་སྒྲོག་པ་དེ་འབྲེལ་མི་འདུག་ན་ད་གི་ལ་ཡིན་པ་མངོན་རྟོགས་དགོངས་ནས་བླ་མ་རང་འོ་དེ་ལ་ནི་ག་རེ་ས་སྐྱ་གོང་མ་རྣམས་ཀྱིས་དེ་བཞེད་ཀྱི་རེད། དེ་ནང་བཞིན་རང་ལུགས་ལ་ཡང་དེ་ཡིན་གསུངས་ར། འོ་དེ་འདྲའི་ཟེར་བ་དེ་དཀྱིལ་འཁོར་སྒྲོག་པ་དང་དབང་བསྐུར་བ་གཉིས་འབྲེལ་མེད་མི་བྱ་ཟེར། ད་ལུས་དཀྱིལ་དུ་དབང་བསྐུར་བའི་ཚུལ་འདི་ཡང་དྲིལ་བུ་པ་ལྟ་བུའི་དབང་དུ་བྱས་ཀྱིས་ཟེར་བ་རེད། དྲིལ་བུ་པ་ལྟ་བུའི་དབང་དུ་བྱས་ཀྱིས། གསང་འདུས་ལ་ལུས་དཀྱིལ་ཡོད་ཀྱང་དེ་དབང་བསྐུར་བ་མེད་དོ་ཟེར་བ་དང་། ད་ཇི་ལྟར་བསྐུར་བའི་ཚུལ་ཟེར་བ་དང་ལུས་དཀྱིལ་དུ་དབང་བསྐུར་ཟེར་བ་དབང་བསྐུར་ཡ་དེ་ག་རེ། བདེ་མཆོག་ལུས་དཀྱིལ་ལྟ་བུ་ལ་མ་གཏོགས་འདི་ག་རེ། དྲིལ་བུ་པ་དྲིལ་བུ་ལུས་དཀྱིལ་ལྟ་བུ་ལ་མ་གཏོགས་ཡོད་མ་རེད་ཟེར་གི་འདུག་འོ་གསང་འདུས་ལ་ལུས་དཀྱིལ་ཡོད་ཀྱང་དེར་དབང་བསྐུར་བ་མེད་དོ། ད་འདིར་བ་དེ། ཇི་ལྟར་དབང་བསྐུར་བའི་ཚུལ་ལ་གཉིས་ཟེར་ད། ད་ལུས་དཀྱིལ་དུ་དབང་བསྐུར་དགོས་ན་དབང་བསྐུར་ཚུལ་བསྐུར་སྟངས་ག་འདྲས་བྱེད་དགོས་རེད་ཟེར། ད་འདིར་བ། འདིར་བ་ཡོད་དེ་བློ་དར་བ་དེ། ཇི་ལྟར་དབང་བསྐུར་བའི་ཚུལ་ལ་གཉིས། རྒྱུད་སྨིན་པར་བྱེད་པ་སློབ་མ་ལ་དབང་བསྐུར་བའི་ཆོ་ག་ལྷ་ལ་དབང་བསྐུར་བ་རབ་གནས་ཀྱི་ཆོ་ག་སྟོན་པའོ་ཟེར། ད་འདི་བ་རྗེས་ཀྱི་བྱེད་པ་ཡོད་རེད། ཅོག་ཙེ་འདི་བློ་དར་བ་འདི་154ནས་མ་འདུག་བ་དེ་མི་རེད། དེ་དག་འོག་ས་འདི་ལུས་དཀྱིལ་ཟེར་འདི་རེད། ད་དེ་ལ་ལས། དེ་འདྲ་ས་དེ་འདྲ་དེ་ག་ས། དཀྱིལ་འཁོར་སུ་ལུས་དཀྱིལ་གྱི་དབང་དུ་བྱས་ནས་སོ། གསང་འདུས་བླ་མེད་ནང་དུ་ཡོད་མ་རེད། ག་རེ་གང་ལ་མི་ཟེར། ཀུན་རྫོབ་བྱང་ཆུབ་ཀྱི་དཀྱིལ་འཁོར་ཟེར། དེ་བླ་མེད་བླ་མེད་ལ་མ་དེ་ཡང་བླ་མེད་ཀྱི་རེད། ད་ལྟ་བླ་མེད་ཀྱི་ཇི་ལྟར་དཀྱིལ་འཁོར་བླ་མེད་ཀྱི་དབང་བསྐུར་བའི་དཀྱིལ་འཁོར་དེ་ལ་ག་ཚོད་ཡོད་རེད་ཟེར་ན་སྤྱིར་བཏང་དཀྱིལ་འཁོར་དེ་བདུན་ཡོད་རེད། ད་དོན་དངོས་ནི་ཕྱིའི་དཀྱིལ་འཁོར་དང་ནང་གི་དཀྱིལ་འཁོར་གཉིས་རེད། ཕྱིའི་དཀྱིལ་འཁོར་བཞི་དང་ནང་གི་དཀྱིལ་འཁོར་གསུམ་ཟེར། ད་ལྟ་ཕྱི་གང་དེ་བཞི་དེ་ནི་ག་རེ། ཕྱིའི་དཀྱིལ་འཁོར་རེད་ལ་ཡིན་ལ། དེ་འོག་ནས་པ་ནི་ག་རེ། དབང་གོང་མ་གསུམ་ནི་རིམ་པ་བཞིན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་བུམ་པའི་དཀྱིལ་འཁོར་དོན་དམ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཟེར་དོ། འོ་དེ་ནི་ག་རེ་ནང་གི་དཀྱིལ་འཁོར་རེད། ནང་གི་དཀྱིལ་འཁོར་གསུམ་ཟེར་དེ་ལ། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དབང་བསྐུར་བ་གསུངས་སོ་ཟེར་བ་དང་། ད་གཅིག་པ་རེད། ད་ལྟ་དེ་ག་རེ། གསང་འདུས་དང་། གསང་འདུས་ལ་ལུས་དཀྱིལ་སྒོམ་ཡ་འདུག་བ། ལུས་དཀྱིལ་སྒོམ་ཡ་ཡོད་རེད། ལུས་དཀྱིལ་སྒོམ་དེ་དེ་བྱེད་ཡ་ཡོད་རེད། ཡིན་ན་ཨ་ནི། ལུས་དཀྱིལ་དུ་དབང་བསྐུར་བ་དེ་མེད་ཟེར་བ་རེད། ལུས་དཀྱིལ་དུ་དབང་བསྐུར་བ་མེད་ཟེར་བ། ད་བདེ་མཆོག་ལ་ནི་ག་རེ། ལུས་དཀྱིལ་ཡོད་རེད། ལུས་དཀྱིལ་དུ་དབང་བསྐུར་བ་གཉིས་ཀ་ཡོད་རེད་ཡ། ད་དེ་གི་ལྷ་ཁོ་རང་གི་ཁྱད་པར་ཅན་གང་ཡིན། ལྷའི་ཁྱད་པར་མ་རེད། ཆོ་ག་གི་ཁྱད་པར་རེད། ཆོ་གའི་སྒོ་ནས་བྱེད་དུས། གསང་འདུས་ལ་ནི་ག་རེ། ད་དཔེར་ན། གསང་འདུས་རྒྱུད་གསུམ་དང་ད་ལྟ་གསང་འདུས་གཉིས་ལ་ལུས་དཀྱིལ་སྒོམ་ཡ་འདུག་བ། འདི་འདྲ་ཟེར་ཡ་ད། ད་ཁ་ཅིག་གིས་སྤྱིར་བཏང་བྱས་ན་འདུག་སེ་བྱེད་ར། བསྐལ་པ་དང་པོ་ཆགས་པའི་སྣོད་ཀྱི་འཇིག་རྟེན་དང་དེས་བསྐྱེད་པའི་བསྐལ་པ་དང་པོའི་མི་གཉིས་བསྐྱེད་རིམ་གྱི་ལམ་གྱི་ཆོས་མཐུན་ཙམ་མ་ཟད་སྦྱང་གཞི་ཡང་འཇོག་རིགས། དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་ད་གསང་འདུས་བསྐྱེད་རིམ་ནང་དེ་ཡོད་ར། བླ་མའི་ལམ་གྱི་སྦྱང་གཞི་གཙོ་བོ་ནི་མ་དག་པའི་སྣོད་བཅུད་གཉིས་དེ་རེད་བ། མ་དག་པའི་སྣོད་བཅུད་གཉིས་རེད། གཉིས་སུ་ངེས་པ་སྦྱང་། ངེས་པ་སྦྱང་གཞི་སྣོད་ཀྱི་འཇིག་རྟེན། ཡེ་ཤེས་ཀྱི་ས་བསྒོམ་པ་ལྷག་མེད། ཅེས། རྟེན་བཅས་པའི་བར་གྱི་སྦྱང་གཞི་འདོད། བཅུད་ཀྱི་འཇིག་རྟེན་དེ་ལྷག་མེད་ཀྱི་ལྷ་བསྒོམ་པ་ནི་རིགས་བདག་གིས་རྒྱས་བཏབ་པ། རིགས་ཀྱི་བདག་པོས་རྒྱས་བཏབ་པ། དབང་བསྐུར་རྒྱས་བཏབ་བྱེད་དགོས་འདུག་རྒྱས་བཏབ་པའི་བར་གྱི་ཟེར་བ་ད་སྦྱང་གཞི་དེ་ནང་འདུས་འགྲོ་རེད་གསུངས། དེ་ལ་ལ་ལ་གིས་ནི་ག་དེ་ནི་བསྐལ་པ་དང་པོའི་མི་ཡི་རིགས་ཤིང་སྔར་གྱི་ཁམས་དྲུག་ལྡན་དུ་གྱུར་པའི་མི་དེ་ཉིད། ད་ལྟ་དེ་ལུས་དཀྱིལ་དུ་སྒོམ་པར་བྱེད་པ་ལ་ལུས་དེ་དེ་དགོས་ཀྱི་འདུག་སྔར་གྱི་ཁམས་དྲུག་ལྡན་དེ་རེད་གསུངས། དེ་ཉིད་ཀྱི་སྐྱེ་མཆེད་བར་དུ་གསུམ་པོ་དེ་དག་སྐབས་འདིར་སྦྱང་གཞི་བྱེད་པ་ལ། ད་ལྟ་དེ་འགྲེལ་ཆོག་གི་རེད། ཡིན་ནའི་ད་ལྟ། ཡང་དེ་འདི་རེད་ད་གང་ཟག་སྔར་གྱི་ཁམས་དྲུག་ལྡན་གྱི་གང་ཟག་དེ་ཉིད་ཀྱིས་ནི་ག་རེ། སྐུ་གསུམ་ལམ་བྱེད་སྒོམ་ཡག་དང་དེ་བཞིན་དུ་སྐྱེ་མཆེད་བར་དོ་གསུམ་ལ་ནི་ག་རེ། དེ་བྱེད་དགོས་རེད་བ། རྒྱ་འདི་བྱེད་དགོས། ད་ལྟ་སྒྲུབ་པ་པོ་ལ་བསྐལ་པ་དང་པོའི་མི་དང་རྒྱུད་གཅིག་ཡིན་པའི་ངེས་པ་མེད་གསུངས་ཏེ། བསྐལ་པ་དང་པོའི་མི་རྟག་པའི་སྔར་གྱི་ཁམས་དྲུག་ལྡན་ཟེར་དེ་ད་ལྟ་གི་དུས་སུ་ཟེར་བ། ག་ཚོད་རིང་དུས་སུ་ལ་ནི་ག་རེ། དེ་ལྟ་བུའི་བསྐལ་པ་དང་པོའི་མི་ལྟ་བུའི་དེ་འདྲའི་དེ་འདྲ་ཡོད་མ་རེད་བ་ཟེར་ལབ་ན། དེ་སྐྱོན་ཡོད་མ་རེད་ཟེར་ལབ་ན་འགྲིག་གི་རེད་ཟེར་བ་ད། བསྐལ་པ་དང་པོའི། ད་ལྟ་སྒྲུབ་པ་པོ་ལ་བསྐལ་པ་དང་པོའི་མི་དང་རྒྱུད་གཅིག་ངེས་པས་ཟེར་བ་དང་རྒྱུད་གཅིག་རེད་ཟེར་བ་དང་། ད་ལྟ་གི་སྔར་གྱི་ཁམས་དྲུག་ལྡན་གྱི་འདུག་བ། སྔར་གྱི་ཁམས་དྲུག་ལྡན་དེ་དང་། བསྐལ་པ་དང་པོའི་གི་སྔར་གྱི་ཁམས་དྲུག་ལྡན་མི་གཉིས་པོ་དེ་ནི་ག་རེ་རེད། རྒྱུད་གཅིག་རེད། དེ་སོང་ཙང་ནི་སྐྱོན་ཡོད་མ་རེད་ཟེར་བ་ད་ཤེས་བྱེད་བཅུ་པ་རེད་བ། ཤེས་བྱེད་བཅུ་པ་རེད། རྒྱུད་གཅིག་ཡིན་པས་ངེས་པ་མེད་པས་ཟེར་བ། རྒྱུད་གཞན་གྱི་སྒྲུབ་པ་པོས་རྒྱུད་གཞན་པའི་གང་ཟག་གི་སྐྱེ་མཆེད་བར་དོ་སྦྱང་བར་དཀའོ་སྙམ་ཟེར། དེ་ག་རེ་ཆགས་ཀྱི་འདུག་དོན་དག་དེ་བྱས་ན། རྒྱུད་གཞན་གྱི་གང་ཟག་གིས། རྒྱུད་གཞན་གྱི་གང་ཟག་གིས། གང་ཟག་གིས་གཞན་གྱི་རྒྱུད་སྦྱང་ཡ་དེ་དཀའ་ལས་ཁག་པོ་རེད་བ། འོ་སོ། ད་སྦྱང་རྒྱུ་དེ་ག་རེ་དགོས་རེད་ཟེར་ན། རང་དང་རྒྱུད་གཅིག་པའི་གང་ཟག་གི་རྒྱུད་གཅིག་ཟེར་བ། ང་ཚོ་ནམ་རྒྱུན་ལབ་ཀྱི་རེད། ད་རྫོགས་པའི་སངས་རྒྱས་ཀྱི་ལམ་རང་ལ་རྒྱུད་ཐ་དད་པའི་གང་ཟག་གི་ལམ་དེ་ལམ་སློབ་པ་ལ་བརྟེན་ནས་བདེན་འཛིན་ཉོན་མོངས་སྤངས་པ་ལ་སོགས་པ་ལྟར་བྱས་ན་ནི་ག་རེ། སངས་རྒྱས་པ་དེའི་ཚེ་ན་ཉོན་སྒྲིབ་སྤངས་པ་རེད་ཟེར་གྱི་རེད། ཉོན་སྒྲིབ་སྤངས་པ་རེད་དེ། ང་རང་ཚོ་རྒྱུད་ཀྱི་ཉོན་སྒྲིབ་སྤངས་པའི་གོ་ཆོད་མི་འདུག་ཡང་འོ་སོང་དེ་དང་གཅིག་པ་རེད་དེ། སྦྱང་གཞི་དེ་སྔར་གྱི་ཁམས་དྲུག་ལྡན་དེ་ལྟ་བུའི་གང་ཟག་དེ་གིས་རང་རྒྱུད་གཅིག་པའི་གང་ཟག་གི་རྒྱུད་ཀྱི་ནི་ག་རེ། སྦྱང་ཡ་དེ་དེ་སྦྱང་དགོས་རེད་ཟེར་ཡ་དེ་སྐྱེ་མཆེད་བར་དོ་གསུམ་ཀ་ཀ་ཏུ་རེད་ཡང་འདུག་བ། དེ་ཚོ་ལྟ་རུ་འདི་ཅི་ནས་ནི་སྤྱོད་ཡ་ཡོད་རེད་ཟེར་བ་དང་། རྒྱུད་གཅིག་པ་ཡིན་པའི་ངེས་པ་མེད་ཟེར་ན་རྒྱུད་གཞན་གྱི་སྒྲུབ་པ་པོས། རྒྱུད་གཞན་པའི་གང་ཟག་གི་སྐྱེ་མཆེད་བར་དོ་སྦྱང་དཀའ། འོ་དེ་སྤྱོད་ཟེར་བ་དང་། ད་ལུས་དཀྱིལ་གྱི་སྐོར་ལ་ད་ལྟ་བསྟན་པ་ལུས་དཀྱིལ་རེད། ད་ལུས་དཀྱིལ་དུ་བ་ད་ལྟ་དེ་ལུས་དཀྱིལ་རང་ཅི་ན་ད་ལྟ་ཅི་ན་འོ་དེ་དེ་གི་རེད་ག་ས། སྐྱེ་མཆེད་བར་དོ་གསུམ་དང་དེ་ཚོ་སྦྱར་ནས་སྦྱང་ཡ་དེ་ཚོ། ལུས་དཀྱིལ་ལ་ནི་འདི་ལ་འཇིགས་བྱེད་ལ་མངོན་རྟོགས་ལ་ལུས་དཀྱིལ་སྒོམ་ཚུལ་མེད་ཅིང་ཡིད་ཀྱི་གསང་འདུས་ལ་ནི་ལུས་དཀྱིལ་སྒོམ་པ་ཡོད་ཀྱང་ལུས་དཀྱིལ་དུ་དབང་བསྐུར་བ་མེད། དེའི་རྒྱུ་མཚན་གསང་འདུས་ཀྱི་ལུས་དཀྱིལ་ལ་སྐུ་གསུམ་ལམ་བྱེད་མེད་པའི་གནད་ཀྱིས་ཡིན་པ་རེད་གསུངས་པ་དང་ཡང་། ད་གསང་འདུས་ད་ན་ཧ་གོ་ར། གསང་འདུས་རྗེས་གསུམ། གསང་འདུས་རྗེས་གསུམ་གྱི་ནང་ནས་གསང་བ་འདུས་པ་དེ་ལ་ནི་ག་རེ། ལུས་དཀྱིལ་ཡོད། དེ་དབང་བསྐུར་བ་མེད་པའི་རྒྱུ་མཚན་ག་རེ་ལབ་ན། གསང་འདུས་རྗེས་གསུམ་གྱི་དེ་ག་ས་གསང་བ་འདུས་པའི་དེའི་སྐབས་སུ་དེ་དེ་ཡོད་རེད་གསུངས་ད། སྐུ་གསུམ་ལམ་བྱེད་དེ་མེད་རེད་ཟེར་ཡོད། སྐུ་གསུམ་ལམ་བྱེད། སྐུ་གསུམ་ལམ་བྱེད་མེད་པའི་གནད་ཀྱིས་ཡིན་པ་ཟེར། བདེ་མཆོག་ལ་ལུས་དཀྱིལ་སྒོམ་པ་ཡོད་པར་མ་ཟད་བདེ་མཆོག་གྲུབ་པའི་ལུས་དཀྱིལ་ལྟ་བུ་ལ་ལུས་དཀྱིལ་དུ་དབང་བསྐུར་ཡང་ཡོད་པར་གསུངས་སོ། ད་དེ་ག་རེ་ཟེར་མངོན་རྟོགས་འགྲོ་དུས་ད་ལྟ་དེ་ག་ས་ལུས་དཀྱིལ་སྒྲུབ་པ་དང་དེ་བྱས་ཏེ་མངོན་རྟོགས་སྒོམ་ཡ་དེ་ཡིན་ཟེར་ར། གསང་འདུས་གཉིས་ཀྱི་མངོན་རྟོགས་ལ་ལུས་དཀྱིལ་སྒོམ་ཚུལ་ནི་ཟེར་བ་དང་། གསང་འདུས་ལ་བར་དོ་ལོངས་སྐུའི་ལམ་བྱེད་ཀྱི་རྡོ་རྗེ་འཆང་དཀར་པོ་དེ་ཉིད་ལས་འོད་ཟེར་སྤྲོས་ཏེ་མི་བསྐྱོད་པ་གྲངས་མེད་པ་ཅིག་བསྐྱེད་ནས་རེད་བ་དེ། འོ་དེ་བསྐྱེད་ནས་སྤྱན་དྲངས་པ་ན་གཅིག་ཏུ་གྱུར་པ་དེ་ལ་ནི་གར་ཕར་ཞུགས་པས་སྤྲུལ་སྐུའི་གདུང་སེམས་བསྒྱུར་རྗེས་སྒྲུབ་པ་པོ་རང་གི་ལུས་སྒྲུབ་གཞི་བྱས་ནས་ལུས་དཀྱིལ་གྱི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྒོམ་པ་དེ་དེ་མ་གཏོགས་ཡོད་མ་རེད་གསུངས། དེ་ལྟར་ཁོ་ལ་སྐུ་གསུམ་ལམ་བྱེད་ཆ་ཚང་མི་འདུག་བ། སྐུ་གསུམ་ལམ་བྱེད་ཆ་ཚང་ཡོད་མ་རེད། ག་རེ་ཟེར་ན་བར་དོ་ལོངས་སྐུའི་ལམ་བྱེད་ཡོད་ར། བར་དོ་ལོངས་སྐུའི་ལམ་བྱེད་ཀྱི་སྐབས་སུ་ག་རེ་བྱེད་ག་ཟེར་ན་རྡོ་རྗེ་འཆང་ དཀར་པོ་ཅིག་སྐྱེ་གི་རེད། རྡོ་རྗེ་འཆང་དཀར་པོ་དེ་སྐྱེས་ནས་སྤྱིར་བཏང་། ད་ལྟ་སྤྱིར་བཏང་འོག་ན་སླེབས་རེད། རྡོ་རྗེ་འཆང་དཀར་པོ་སྐྱེ་དགོས་པའི་རྒྱུ་མཚན་དེ་ཚོ་འོག་ཏུ་གོ། སྐྱེས་པ་དེ་ཉིད་ལས་འོད་ཟེར་སྤྲོས་ཏེ། ད་མི་བསྐྱོད་པ། མི་བསྐྱོད་པའི་ལྷ་གྲངས་མེད་པ་ཅིག་སྐྱེས་རོ། གྲངས་མེད་པ་ཅིག་སྐྱེས། དེ་གཅིག་ཏུ་གྱུར་པ་ཟེར་ཏེ་གྲངས་མེད་པ་དེ་ཚོ་ཚང་མ་གཅིག་ཏུ་གྱུར་པ་ལ། རང་ཉིད་ཕར་ཨ་ནི་ག་རེ། ཕར་ཞུགས་པའི། ཕར་ཞུགས་ནས་ད་ཞལ་གསུམ་ཕྱག་དྲུག་དེ་འདྲ་ཅིག་སྐུའི་ངོ་བོ་ཆགས་ཡོང་གི་ར། འོ་དེ་ནི་ག་རེ། དེ་བྱེད་དགོས་རེད་ཟེར་བ་རེད་ཟེར། ཕར་ཞུགས་པའི་སྤྲུལ་སྐུའི་གདུག་སེམས། གདུག་སེམས་སྒོམ་དེ་བྱེད་ཀྱི་ར། འོ་དེའི་སྐབས་སུ་ནི། རྗེས་སུ་འཇུག་བྱེད་ཀྱི་སྒྲུབ་པ་པོ་རང་ཉིད། རྗེས་སུ་འཇུག་བྱེད་ཀྱི་སྒྲུབ་པ་པོ་རང་ཉིད་ཀྱིས་སྒྲུབ་གཞི་བྱས་ནས། སྒྲུབ་གཞི་བྱས་ནས་དེའི་སྟེང་ལ་ནི་ག་རེ་ད། གསང་བ་འདུས་པའི་གི་ད་ལྟ་དེ་གཅིག་ཏུ་ལྷ་གིས་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་སྐྱེད་པར་བྱེད་དགོས་རེད། གདུག་སེམས་སྒོམ་དུ་འགྲོ་ས་ནས་དེ་ནི་ཕར་གཞི་ནས་དེ་བྱེད་དགོས་ར། ག་རེ་ཟེར་དགོས་རེད། རྟེན་དང་། གསང་བ་འདུས་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་དགོས་ར། ཡང་གཅིག་པ་ར་རྡོ་རྗེ་འཇིགས་བྱེད་ཡིན་ན་གདུག་སེམས་སྒོམ་དུ་འགྲོ་ས་དེ་ནས་གཞི་ནས་ལྷ་བསྐྱེད་དགོས་ཀྱི་འདུག་ལྷ་བསྐྱེད་དགོས་ར། རྡོ་རྗེ་འཇིགས་བྱེད་ཀྱི་ལྷ་ཡི་རྟེན་དང་བརྟེན་པའི་གཞལ་ཡས་ཁང་བསྐྱེད་དགོས་ཀྱི་འདུག་འོ་དེ་བསྐྱེད་དགོས། དེ་ནང་བཞིན་དེ་ཡིན་ཟེར་བ་དེ། འོ་དེ་མ་གཏོགས་ཡོད་མ་རེད་ཟེར་བ་དེ། ལོངས་སྐུ་ནམ་མཁའི་རྡོ་རྗེ་འཆང་དཀར་པོ་དེ་ལས་འོད་ཟེར་འཕྲོས་ཏེ་མི་བསྐྱོད་པ་གྲངས་མེད་པ་ཅིག་སྐྱེས། དེ་གཅིག་ཏུ་གྱུར་པ་ལ་རང་ཉིད་ཕར་ཞུགས་ནས་དེ་རང་ཉིད་སྤྲུལ་པའི་སྐུའི་རྣམ་པར་ཤར་བ། དེ་ནི་ཕར་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་དེ་མ་གཏོགས་ཡོད་མ་རེད་ཟེར་བ་དེ། དེ་སོང་ཙང་སྒོ་གསུམ་ལམ་གྱི་ཆ་ཚང་མི་འདུག་འོ་དེ་མེད་པའི་གནད་ཀྱིས་རེད་ཟེར་དེ་དེ་རེད། ད་བདེ་མཆོག་ལ་ཡིན་ན་ཕྱི་དཀྱིལ་གྱི་རྟེན་དང་བརྟེན་པའི་དཀྱིལ་འཁོར་རྫོགས་པར་བསྒོམས་རྗེས་སུ། ད་ཕྱི་གི་དཀྱིལ་འཁོར། རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཅིག་བསྒོམ་ར། དེའི་རྗེས་སུ་སྒྲུབ་པ་པོ་རང་ཉིད་ཀྱི་ལུས་སྒྲུབ་གཞི་བྱས་ནས་ལུས་དཀྱིལ་གྱི་རྟེན་དང་བརྟེན་པའི་དཀྱིལ་འཁོར་གཅིག་པ་གཅིག་རྐྱང་བསྒོམ་ར། ཡང་ད་ལྟ་ཕྱིའི་དཀྱིལ་འཁོར། དང་པོ་ཕྱིའི་དཀྱིལ་འཁོར་ལ་ནི་ཀ་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་སྟེ་ལྷ་དགོད་དེ་ལྷ་སྤྲུལ། དེ་ཉིད་ཡོད་ར་དེ་འོ་དེ་བཀོད་ནས་ཟེར་བ་དང་། རང་ཉིད་ཀྱི་ལུས་དེ་སྒྲུབ་གཞི་བྱས་ནས་དེ་ལྟ་བུའི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་སྒོམ་ཡ་དེ་ཡོད་རེད་ཟེར་བ་དང་། དེ་སོང་ཙང་ནི་ག་རེ། ལུས་དཀྱིལ་དུ་དབང་བསྐུར་བ་སོགས་འདི་འདྲ་ཞིག་བཞག་དགོས་རེད་ཟེར་བ་དང་། ལུས་དཀྱིལ་དུ་དབང་བསྐུར་བ་སོགས་དེ་ཡོད། དེ་ཅི་རེད་བ། དེ་རེད་ཟེར། ད་དེ་ལ་ནི་དེ་འདྲ་ཟེར་གྱི་ཡོད་ན་ཟེར། ད་དེ་ཁྱད་པར་ག་རེ་རེད་ཟེར་ད། གསང་འདུས་བདེ་མཆོག་གཉིས་ལ་ལུས་དཀྱིལ་སྒོམ་ཚུལ། ལུས་དཀྱིལ་སྒོམ་ཚུལ་འདུག་བ། གཉིས་ཀ་ལུས་དཀྱིལ་སྒོམ་ཡ་ཡོད་ར་ཡང་འོང་ས། ལུས་དཀྱིལ་སྒོམ་དུས་གསང་བ་འདུས་པའི་ལུས་དཀྱིལ་སྒོམ་ཚུལ་དེ་ག་རེ་ཟེར་ན། ཇི་ལྟར། བར་དོ་ལོངས་སྐུ་ལམ་ཁྱེར་སྐབས་སུ་རྡོ་རྗེ་འཆང་དཀར་པོ་གཅིག་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་མི་བསྐྱོད་པ་གྲངས་མེད་པ་གཅིག་དེ་གཅིག་ཏུ་གྱུར་པ་ལས་རང་ཉིད་ཕར་ཞུགས་ནས་དེ་སྤྲུལ་པའི་སྐུ་ཡི་རྣམ་པར་བཞེངས་པ་དེ་ལ། དེ་ནི་ཕར་ནི་ག་རེ་གཞི་ནས་གསང་བ་འདུས་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་དགོས་ར། བསྐྱེད་ཀྱི་འདུག་བ། འོ་དེ་རེད། ཡང་ས། ད་བདེ་མཆོག་ཡིན་ན་ནི། བདེ་མཆོག་ལ་དང་པོ་ཕྱིའི་དཀྱིལ་འཁོར། ཕྱིའི་དཀྱིལ་འཁོར་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་ཡོངས་སུ་རྫོགས་པ་ཅིག་བསྐྱེད། ཡོངས་སུ་རྫོགས་པ་བསྐྱེད་པའི་བསྒོམས་པའི་རྗེས་སུ་སྒྲུབ་པ་པོ་རང་ཉིད་ཀྱང་ཨ་ནི་ག་ལུས་ཀྱི་དེ་ལྟ་བུའི་གི་ཕྱིའི་དཀྱིལ་འཁོར་གྱི་ད་སྒྲུབ་གཞི་ཅིག་འདུག་བ། རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་སྒྲུབ་གཞི་དེ་རང་གི་ལུས་དེ་བཞག་བྱས་ནས་རང་གི་ལུས་ཀྱི་སྟེང་ནས་ཨ་ནི་ག་རེ་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་བསྐྱེད་དགོས་རེད། འོ་དེ་ཟེར་བ་དང་། དེའི་རྒྱུ་མཚན་གྱིས་རེད་ཟེར་བ་དང་། འོ་དེ་ཨ་ནི་ག་རེ། ཁྱད་པར་དེ་རེད་ཟེར་གྱི་འདུག་ཡ། ད་དེ་ལ་ནི་དོགས་གཅོད་འདྲ་བོ་དེ་ག་རེ་ཟེར་ན། ལུས་དཀྱིལ་གྱི་དོན་ལ་ཅུང་ཟད་དཔྱད་པ་ལ། ཁ་ཅིག་གིས་བྱས་ན་ལུས་དཀྱིལ་ཞེས་པ་ནི་རང་གི་ལུས་མཚན་ཉིད་པ་ཞིག་སྒྲུབ་གཞི་བྱས་ནས་དེ་ཉིད་རྟེན་དང་བརྟེན་པའི་དཀྱིལ་འཁོར་ཅི་རིགས་སུ་བརྗོད་པ་མེད་པ་ལ་བྱེད་ཟེར་ན་ཟེར་བ་དང་། ལུས་དཀྱིལ་ཟེར་དེ་རང་གི་ལུས་མཚན་ཉིད་པ་དེ་སྒྲུབ་གཞི་བྱས་ནས་དེ་ཉིད་རྟེན་དང་བརྟེན་པའི་དཀྱིལ་འཁོར་ཅི་རིགས་སུ་གྱུར་པ་དེ་མེད་པར་བྱེད་པ་དེ་ལ་ནི་ག་རེ། ལུས་དཀྱིལ་ཟེར་ལབ་ཀྱི་རེད་ཟེར། ལུས་དཀྱིལ་གྱི་རྟེན་དང་བརྟེན་པའི་དཀྱིལ་འཁོར་གང་ཡིན་ཡང་ཁྱོད་ཀྱི་སྒྲུབ་གཞི་སྒྲུབ་པ་པོ་དེ་ཡི་ལུས་མཚན་ཉིད་པ་ཞིག་སྒྲུབ་གཞི་བྱས་པས་ཁྱབ་པ་དང་འདོད་པས་འདོད་མི་ནུས་ཏེ། གསང་འདུས་ཀྱི་ལུས་དཀྱིལ་རྟེན་གྱི་དཀྱིལ་འཁོར་གྱི་སྒྲུབ་གཞི་ལ། མིག་གི་རྣམ་ཤེས་སྒྲུབ་གཞི་བྱས་ནས་མེ་ལོང་ལྟ་བུ་དང་། རྣ་བའི་རྣམ་ཤེས་དང་མེ་ཏོག་དང་། རྣ་བ་དང་ལུས་ཀྱི་རྣམ་ཤེས་སྒྲུབ་གཞི་བྱས་ནས་རྔ་ཡབ་ལ་གནས་པའི་བ་དན་དང་དར་འཕན་སོགས་བསྒོམ་པ་དང་། དེ་བཞིན་དུ་ད་དེ་ཚོ་དང་གཅིག་ཏུ་ཡོད་ར། ཡིད་ཀྱི་རྣམ་ཤེས་སྒྲུབ་གཞི་བྱས་ནས་ལུས་དཀྱིལ་མི་བསྐྱོད་པ་སོགས་བསྒོམ་པ་གང་ཞིག་ཟེར་བ་དང་། ལུས་དཀྱིལ་སྒོམ་ཡ་དེ། གསང་བ་འདུས་པའི་སྐབས་སུ་ལུས་དཀྱིལ་སྒོམ་ཡ་དེ་འདི་ར་ལུས་ལ་བྱེད་ཡ་དེ། ལུས་ལ་བྱེད་ཡ་དེ་འོང་ཟེར་གོ། ལུས་ལ་སྐྱེ་ཡ་དེ་ག་རེ་ཟེར་ན། མིག་གི་རྣམ་ཤེས་བསྒྲུབ་བྱའི་སྐྱེ་གནས་མེ་ལོང་ལྟ་བུའི་ཡེ་ཤེས། རྣ་བའི་རྣམ་ཤེས་དེ་ནི་བསྒྲུབ་བྱའི་སྐྱེ་གནས་མིག་ཏོ་དང་། རྣ་བ་དང་ལུས་ཀྱི་རྣམ་ཤེས་དེ་ཚོ་བསྒྲུབ་བྱའི་སྐྱེ་གནས། དེ་ལྟར་ག་ས། རྔ་ཡབ་དང་ལ་གནས་པའི་བ་དན་དང་དར་འཕན་ལ་སོགས་པ་དེ་འདྲ་འདུག་འོ་དེ་ཚོ་གིས་ནི་ག་རེ་སྐྱེད་པར་བྱེད་པ། དེ་བཞིན་དུ་ཡིད་ཀྱི་རྣམ་ཤེས་བསྒྲུབ་བྱའི་སྐྱེ་གནས་ལུས་ཅན་མི་བསྐྱོད་པ་སོགས་བསྒོམ། འོ་དེ་གང་ཞིག་བསྒྲུབ་བྱ་དེ་དག་ཤེས་པ་ཡིན་པས་ལུས་མཚན་ཉིད་པ་མ་ཡིན་པའི་ཕྱིར་རོ་ཟེར། ད་ལྟ་དེ་ཁ་ཅིག་གིས་ག་རེ་ཟེར། ལུས་ཅན་ལུས་ཅན་ཟེར་དེ་མིང་ལུས་མཚན་ཉིད་པ་ཞེས་བསྒྲུབ་བྱའི་སྐྱེ་གནས་དེའི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་པ་དེ་ལ་ནི་ག་རེ། ལུས་ཅན་ཟེར་གྱི་ཡོད་ན། ད་ད་ལྟ་བསྒྲུབ་བྱ་མང་པོ་འདུག་བ། མིག་གི་རྣམ་ཤེས་དང་རྣ་བའི་རྣམ་ཤེས་ཚང་མ་འདི་ལྟར་ཡ་ཁོ་སོ་སོ་གི་ཕུང་ཁམས་སྐྱེ་མཆེད་ཚང་མ་འདི་ལྟར་ཡ། བསྒྲུབ་བྱ་རེད། འོ་དེ་ཡ་ནི་ག་རེ། ཁྱེད་རང་བྱས་ན་ལུས་ཡིན་པར་ཐལ། ཨ་ནི་ལུས་ཅན་གྱི་བསྒྲུབ་བྱ་ཡིན་པས། ཁྱེད་རང་ལུས་ཅན་གྱི་བསྒྲུབ་བྱ་ལ་ལུས་མཚན་ཉིད་པ་ཅིག་དགོས་སུ་ལབ་ཀྱི་འདུག་བ་ཟེར་བ་དང་། དེ་མ་ཡིན་པ་དང་དེ་དག་ཚང་མ་ཤེས་པ་རེད་བ། དེ་འདྲ་དེ་ཡིན་ན་འོ་དེ་རེད་ཟེར་བ་དང་། འོ་དེ་འདྲ་བྱས་ནས་ད་དོགས་པ་བྱེད་ཡ་ཡོད་རེད་ཟེར་བ་དང་། འདིར་ཕྱིས་ཀྱི་རས་བྲིས་དང་རྡུལ་ཚོན་ལྟ་བུ་ལ་བསྒྲུབ་བྱ་བཅོས་མ་དང་ལུས་ཅན་ལ་བསྒྲུབ་བྱ་མ་བཅོས་པའི་ལུས་ཞེས་པས་བཅོས་མ་བཅོས་ཀྱི་དོན་ཇི་ལྟར་འཇུག་དཔྱད་པར་འཚལ་ལོ་གསུངས་ཏེ། ད་ལྟ་བསྒྲུབ་བྱ་འདུག་བ། འདི་འཇུག་བྱས་ན་ག་རེ། དང་པོ་ཕྱིའི་དཀྱིལ་འཁོར། རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་དགོས་ད། འོ་དེ་བྱས་ཏེ་ཕྱིའི་དཀྱིལ་འཁོར་དེ་ད་གིན་ལ་ཡིན་པ། ཕྱིའི་བསྒྲུབ་བྱ་དེ། རས་བྲིས་དང་རྡུལ་ཚོན་དང་། དེ་ཚོ་རེད་བ། འོ་དེ་ཚོ་བསྒྲུབ་བྱ་བྱེད་དེ་ལ་ནི་ག་རེ། བསྒྲུབ་བྱ་བཅོས་མ་རེད། བཅོས་མ། ལྷ་ཡི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་ཡག་གི་བསྒྲུབ་བྱ། བཅོས་མ་ཟེར་ན་བཟོ་བྱ་རྒྱུ་ཟེར་ར། སོ་སོ་བཟོ་རྒྱུ། བཅོས་རྒྱུ་རེད། ལུས་དེ་ནི་ག་རེ། ལུས་ཅན་ལ་བསྒྲུབ་བྱ་དེ། ལུས་ཅན་བསྒྲུབ་བྱ་བྱས་ནས། ལུས་དེ་བསྒྲུབ་བྱ་བྱས་ནས། འོ་དེ་བྱས་པ་དེ་ལ་བཅོས་མ་མ་ཡིན་པ་ཟེར་ཡོད་བསམ་སོང་། བཅོས་མ་མ་ཡིན་པ། འོ་དེ་གི་དོན་ག་རེ་ཟེར་བ་དང་། བཅོས་མ་མ་ཡིན་པ་ཟེར། བཅོས་མ་ཟེར་ན་མི་ཡ་བཟོ་རྒྱུ་ར། ད་སོ་སོ་གི་རྒྱུད་ལ་ཡོད་རྒྱུ་གི་ཕུང་ཁམས་སྐྱེ་མཆེད་དང་དེ་ཚོ་ཚང་མ་ནི་ག་རེ། ལྷ་བསྐྱེད་ཀྱི་འདུག་བ། དེ་འདྲ་ཅིག་སྐབས་སུ་བསྐྱེད་ཀྱི་འདུག་འོ་དེ་ཚོ་བསྐྱེད་ཡ་ཚོ་ག་རེ། བསྒྲུབ་བྱ་དེ་བཅོས་མ་མ་ཡིན་པ་ར། ཐོག་མ་ནས་ནི་ག་རེ། དེ་ཡོད་པས། ད་དེ་བཅོས་ད་དེ་ཐོག་མ་མེད་པ་ནས་ཡོད་པས་སོ། ཡེ་གདོད་མ་ནས་དེ་ལྟ་བུའི་བསྒྲུབ་བྱ་དེ་ཡོད་རེད་པས་ཟེར། དེ་འདྲའི་རང་དེ་ཟེར་གྱི་ཡོད་ཀྱི་མ་རེད་བ། སྐྱེས་ནས་བཟུང་སྟེ་རང་ཆས་སུ་ཡོད་པས་ཟེར། སྐྱེས་ནས་བཟུང་སྟེ་མི་ལྔ་སྐྱེས་ཁམས་དྲུག་སྟེ་སྐྱེས་ནས་བཟུང་སྟེ་རང་ཆས་སུ་ཡོད་པས་ཟེར། དེ་ལབ་ཀྱི་རེད། ག་རེ་ལབ་ཀྱི་རེད་ཟེར། བཅོས་མ་བཅོས་ཀྱི་དོན་དེ་ལ་དཔྱོད་ཟེར། རང་དང་ལྷན་ཅིག་ཏུ་གྲུབ་འདི་ཚོ་སྦྱར་རྒྱུ་མ་ཡིན། བཅོས་མ་བཅོས་ཀྱི་དོན་ཟེར་གྱི་རེད་འོ་སོ། འོ་དེ་ཟེར་བ་རེད། བཅོས་མ་བཅོས་ཀྱི་དོན་ཇི་ལྟར་འཇུག་ཅེས་ཟེར། དེ་དང་པཎ་ཆེན་བསོད་ནམས་གྲགས་པ་ཡིས་གསུངས་ནོ་དེ་འདྲ་ཡོད་རེད། གསུང་དུས་ཀྱི་ལུས་ཅན་གྱི་སྐད་དོད་དེ་དེ་འདྲ་པཎ་ཆེན་ཡིག་ཆ་ན་ཡོད་རེད། དེ་ཀ་ཡ་ཟེར་ནོ་རེད་ཟེར་བ། ཀ་ཡ། ཀ་ལ་ཡི་གེ་ཨ་ཅིག་བྱས། འདི་ལ་ཡི་གེ་རིང་མོ་ཅིག་ལབ་ར། ཀ། ཨོ་ཀ་ཡ། ཀ་ཡ་ཞེས་པ་དེ་བསགས་པ་ལ་འཇུག་པ་རེད་ཟེར་བ་དང་། བསགས་པ་ལ་ནི་ང་ཚོ་ནམ་རྒྱུན་བསྡུས་ལ་དུས་དུས་དུ་མ་བསགས་པ། བསགས་པ་ལ་བསྡུས་པ་དེ་ལ་ནི་ག་རེ། དེ་ཟེར་ར། ལུས་ཟེར་རེད་ཟེར་བ་དེ། བསགས་པ་ལ་ཡང་འཇུག་པས། དབང་ཤེས་དང་ཡིད་ཤེས་རྣམས་སྐད་ཅིག་མ་སྔ་ཕྱི་དུ་མ་བསགས་པ་ན་ལུས་ཞེས་སྒྲ་བཤད་པའི་གཞི་ཡིན་པས་སྐྱོན་མེད་དོ་གསུངས་ཡ་རེད་ཟེར་བ་དང་། ད་མིག་གི་རྣམ་ཤེས་དང་ཡིད་ཀྱི་རྣམ་ཤེས་ཚང་མ་ཤེས་པ་ཚང་མ་ག་རེ་རེད་ཟེར། ལུས་ཅན་གྱི་བསྒྲུབ་བྱ་ཆགས་ཀྱི་འདུག་ལུས་ཅན་གྱི་བསྒྲུབ་བྱ། ད་ལུས་ཅན་གྱི་བསྒྲུབ་བྱ་མ་ཡིན་པ་ད་དེ་ཡང་ནི་ཀ་ལུས་མ་ཡིན་པའི་ཕྱིར། ལུས་མ་ཡིན་པ་ད་ཤེས་པ་ཡིན་པའི་ཕྱིར། ཡང་ས། དེ་ལབ་ན་སྐྱོན་ཡོད་མ་རེད་ཟེར། ལུས་ཞེས་པ་དེ་བསགས་པ་ལ་འཇུག་པ་རེད་ཟེར། བསགས་པ་ཟེར་དེ་དུས་དུ་མ་བསགས་པ་ངེས་པར་དུ་དུས་བསགས་པ་དེ་དགོས་མ་རེད་ཟེར། སྐད་ཅིག་མ་དུ་མ་བསགས་པ་དེ་ལ་བསགས་པ་ཟེར་གྱི་འདུག་དེ་འདྲ་ག་རེ་ཟེར། འགལ་རྟགས་ཀྱི་ཁ་ཐུག་ལ་ཡིན་ན། འདུས་བསགས་ཡིན་པས་ཟེར་གྱི་འདུག་འདུས་བསགས། གྲངས་ཅན་དེ་ཚོ་གི་འདུས་བསགས་བེམ་པོའི་དོན་རེད་དོ། རང་ལུགས་ལ་ཡིན་གཅིག་མིན་གཅིག་འདུས་བསགས་ཟེར་དེ་བེམ་པོ་ཡིན་དགོས་མི་འདུག་ས། འདུས་བསགས་ཟེར་དེ་འདུས་ཤིང་བསགས་པ་ཟེར་དེ་ཡིན་གཅིག་མིན་གཅིག་འདུས་འདུས་ནས་བསགས་པ་ཅིག་དགོས་མ་རེད་བསམ་ས། ཤེས་པ་དེ་ཚོ་ཚང་མ་ནི་ག་རེ་དེ་ཚོ་ཆགས་དགོས་རེད་བསམ་ས། འདུས་བསགས་ཆགས་དགོས། འདུས་བསགས་ཟེར་དེ་སྐད་ཅིག་མའི་དོན་རེད་ཟེར་གི་འདུག་དེ་གོ་སོང་ས། སྐད་ཅིག་མ་དུ་མ་སྐད་ཅིག་མའི་དོན། འདི་ཨང་སོ། འོ་དེ་སོ་དེ་ནང་བཞིན་དེ་འདྲ་དེ་ཡང་ནི་ག་རེ་དབང་ཤེས་དེ་ཡིད་ཤེས་རྣམས་ཀྱང་སྐད་ཅིག་མ་དུ་མ་བསགས་པ་ཡིན་ཙང་ཁོ་ལ་ལུས་ཀྱི་སྒྲ། སྒྲ་བཤད་ཡ་ཡོད་རེད་ཟེར་བ་དང་། ལུས་ཀྱི་སྒྲ་བཤད་ཡ་ཡོད་རེད། ལུས་ཡིན་ཟེར་བ་མ་དང་ཡང་། ཀ་ཡ་ཞེས་པའི་སྐད་དོད་དེ་བསགས་པ་ལ་འཇུག་གོ་རེད། བསགས་པ་དེ་ཡིད་དང་མིག་གི་རྣམ་པར་ཤེས་པ་དེ་ཚོ་ལ་ཡང་ཨ་ནི་བསགས་པ་ཞེས་པའི་སྒྲ་དེ་འཇུག་གོ་རེད། སྒྲ་བརྗོད་ཡ་ཡོད་རེད། སྒྲ་བཤད་པའི་གཞི་ཡིན། བརྗོད་པའི་གཞི་མ་ཡིན་ཟེར་ཏེ་ཡང་། སྒྲ་བཤད་ཡ་ཡོད་རེད། འཇུག་གི་མ་རེད། འཇུག་གི་མ་རེད། ལུས་ཟེར་ཏེ། ང་ཚོ་ཡིག་ཆ་ནང་འདུག་ཨ་ནི་གཟུགས་མེད་པ་ན་ལུས་མེད་པའི་ཕྱིར་ཟེར་ཡ་དང་དེ་ཚོ་བསྟན་ས་ནི་ལུས་ལ་ག་རེ་ཡིན། གཟུགས་ཡིན་དགོས་ད། ཡང་འོང་ས། འོ་དེ་ཟེར་བ་ད་ལྟ་དེ་ནི་ག་རེ་ལུས། སྒྲ་བཤད་ཡ་ཡོད་རེད་ཟེར་འོང་ས། སྒྲ་བཤད་པའི་གཞི་ཡིན་པས་སྐྱོན་མེད། འོ་དེ་གསུངས་ཡོད་རེད་ཟེར་བ་ད། དེ་ཚོ་ལྟ་དེ་རེད་བ། དེ་ཚོ་ལྟ་དེ་ཀ་ཐུག་ག་ད་ག་ས་ད་ལྟ་དེ་ཀ་ཐུག་དེ་རེད་བ། ལུས་ཀྱི་ཟེར་བ་ལུས་ཟེར་ན་ག་འདྲ་ཅིག་ལ་གོ་དགོས་ད། ཡང་འོང་ས། ལུས་ངོ་མ་དེ་ག་རེ་འདོད་ད། ཡང་ལུས་ཀྱི་ལུས་ཀྱི་ཟེར་ཏེ། འོང་ས། ད་དེ་བ་ལྟར་བ་ད་ཡང་ལ་ལས་ཀྱི་ལུས་ཀྱི་བཤད་པ་ལུས་ལ་ལྷག་དགོས་པ་ཙམ་ལ་འཇུག་ཟེར། ལུས་ཀྱི་ལུས་ཀྱི་ལ་དེ་ལུས་ལ་ལྷག་དགོས་པ། ལུས་ལ་ལྷག་དགོས་པ། སོ་སོ་གི་ལུས་ཀྱི་ཆ་ཤས་ཡོངས་སུ་རྫོགས་པ་དེ་ལ་ཨ་ནི་ལྷག་དགོས་པ་ལྷག་དགོས་པ་དང་དེ་འདྲ་ཞིག་ད། འོ་དེ་འདྲ་ལ་ཨ་ནི་ལུས་ཀྱི་ཟེར་གྱི་རེད་ཟེར། ཟེར་ན་རྒྱུད་སྡེ་འོག་མ་གསུམ་དང་འཇིགས་བྱེད་ལྟ་བུ་ལ་ཡང་ལུས་ཀྱི་རྒྱུ་རེ་བ་དག་དེ་ལྟ་ལྟ་གི་ར། མིག་གཉིས་སུ་བརྩི། རྣ་བ་གཉིས་སུ་བརྩི། ག་རེ་ཟེར་འདུག་ང་ཚོ་འདོན་གི་ད་དེ། དེ་ག་རེ་བྱེད་ཀྱི་འདུག་ཁ་སང་ལ་ཡིན་པ། རྒྱུད་སྡེ་འོག་མ་གསུམ་གྱི་ནི་དེ་རྒྱུད་སྡེ་གོང་མའི་གི་དེ་དེ་རེད་ཟེར་ག་ཕུང་ཁམས། ག་ས་སྐྱེ་མཆེད་བྱིན་གྱིས་བརླབས་པ། ལྷ་གཅིག་གི་འདུག་སྐྱེ་མཆེད་བྱིན་གྱིས་བརླབས། སྐྱེ་མཆེད་བྱིན་གྱིས་བརླབས་པའི་མདོ་རེད་ཟེར་གི་འདུག་འོ་དེ་ནང་བཞིན་བྱས་ནས་ད། དེ་ལྟར་རང་གི་ལུས་ལ་ལྷག་དགོས་པ་ཙམ་གྱིས་ལུས་ཀྱི་ཆགས་ཀྱི་ཡོད་ན་རྒྱུད་སྡེ་འོག་མ་གསུམ་ལ་ཡང་ལུས་ཀྱི་ཡོད་པ་དང་རྡོ་རྗེ་འཇིགས་བྱེད་ལ་ཡང་ལུས་ཀྱི་ཡོད་པ་དང་གསུངས་ཏེ། ལུས་ལ་ནི་ག་རེ་ལྷག་དགོས་པ་དེ་ཡོད་ར། ལུས་ལ་ལྷག་དགོས་པ་དེ་ཡོད་རེད། ལུས་ལ་ལྷག་དགོས་པ་ཙམ་ཡོད་པའི་ཕྱིར་ཟེར། ཡང་འགའ་ཞིག་གིས། ལུས་ལ་ལྷག་དགོས་པ་ཙམ་ལ་ལུས་དཀྱིལ་དུ་མི་འཇུག་གི། རང་གི་ལུས་དང་བསྐུལ་བའི་ལྷ་གཉིས་པོ་དེ་ངོ་བོ་དབྱེར་མེད་དུ་མེད་པ་ལ་ལུས་དཀྱིལ་ལབ་ཀྱི་རེད། དེ་ཚོའི་དོགས་པ་སྐྱེ་བ་ཟེར་ན། འོ་ན་གསང་འདུས་ལ་ཡང་ལྷག་མོས་ཀྱི་ལུས་ལ་འདུ་བ་དེ་ཆོས་ཅན་ཟེར། ལྷག་མོས་ཀྱི། ལྷག་པའི་ལྷ་མེད་པའི་རེད་བ། ལྷག་པའི་ལྷ་མེད་པའི་རང་ལྷ་ཡི་ལུས་ལ་འདུ་བ་ཅིག་ཡོད་རེད་ད། ཚང་མ་ཡར་བསྡུས་ནས། ལུས་དཀྱིལ་དུ་འགྱུར་རེ་བ་དང་རང་གི་ལུས་དང་དེ་ལ་བསྐུལ་བའི་ལྷ་གཉིས་ངོ་བོ་གཅིག་ཏུ་མེད་པའི་གནས་འགྱུར་ཡིན་པའི་ཕྱིར། དེས་ན་སྒྲུབ་པ་པོའི་ལུས་སྒྲུབ་གཞི་བྱས་པ་ལ་འཇུག་ཟེར་ཟེར་བ་དེ། སྒྲུབ་པ་པོའི་དེ་ན་རྒྱུ་མཚན་དེའི་ཕྱིར་ན་སྒྲུབ་པ་པོའི་ལུས། ཡང་སྒྲུབ་པ་པོའི་ལུས་དེ་ནི་ག་རེ། སྒྲུབ་གཞི་བྱས་ནས་དེ་བྱེད་དགོས་ཀྱི་འདུག་འོ་དེ་ལ་ནི་ག་རེ། ཟེར་ཟེར་ན་དེ་ལ་ཁ་ཅིག་གིས་ཡང་ལུས་དཀྱིལ་ཡིན་ན་སྒྲུབ་པ་པོ་རང་ཉིད་ཀྱི་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱས་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་བསྐྱེད་པས་ཆོག་ཐལ། ལྕགས་དེ་ཆགས་མི་འདུག་ལུས་དཀྱིལ་ཡིན་ན་ལུས་དཀྱིལ་ཡིན་ན་རེད་བ། སྒྲུབ་པ་པོ་རང་ཉིད་ཀྱི་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱས་ནས་ལུས་ཀྱི་ཆ་ཤས་ཟེར་ལུས་ལ་དངོས་དང་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱས་ནས་རྟེན་དང་བརྟེན་པའི་དཀྱིལ་འཁོར། ལྷ་ཡི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་པས། དེ་ཆགས་པ་དང་ཟེར་བ་ལ་འདོད་ན། ལས་རྒྱ་མཚན་ཉིད་པ་ལ་བརྟེན་པའི་ལུས་དཀྱིལ་བསྒོམ་པ་ན་དེ་འདྲ་ཡི་ལས་རྒྱ་ལུས་ལ་དགོས་པས་ཟེར་བ་དང་། ལས་རྒྱ་ལ་ཅི་འདུག་བ། ལས་རྒྱ་དང་ཕྱག་རྒྱ་དང་ས་དེ། ཨོ་ལས་རྒྱ་ལུས་ལ་དགོས་པས། ལུས་དཀྱིལ་གྱི་ལྷ་རྣམས་ཆོས་ཅན། སྒྲུབ་པ་པོ་དེ་ཡི་ལུས་དཀྱིལ་གྱི་ལྷ་མ་ཡིན། ལྷ་མ་ཡིན་པར་ཐལ་ཟེར། རང་གི་ལུས་དཀྱིལ་གྱི་ལུས་སྒྲུབ་གཞི་བྱེད་ཀྱི། སྒྲུབ་པ་པོ་རང་ཉིད་ཀྱི་ལུས་དེ་སྒྲུབ་གཞི་མ་བྱས་པའི་ཕྱིར། དེ་ན་ཧོ་ས་དེ་ལུས་རྒྱ་མཚན་ཉིད་པ་ལ་བརྟེན་ནས། ལུས་རྒྱ་མཚན་ཉིད་པ་ལ་བརྟེན་ནས་ནི་ག་རེ་ག་རེ་སྒོམ་ཡ་ཡོད་རེད། ལུས་དཀྱིལ་སྒོམ་ཡ་ཡོད་ར། ལུས་དཀྱིལ་སྒོམ་པ་དེའི་ཚེ་ན་ལུས་དཀྱིལ་དེ་ལུས་ལྷ་དེ་བྱ་དེ་ག་རེ་ལ་བརྟེན་ནས་བྱས་རེད། ལུས་རྒྱ། ལུས་རྒྱ་འདུག་བ་ལུས་རྒྱ། ལུས་རྒྱ་གིས་ནི་དེ་ལ་བརྟེན་ནས་བྱས། དེ་ལ་བརྟེན་ནས་ལྷ་དགོས་དགོས་ར་ཡ། འོ་དེ་ནི་ག་རེ་རེད་ཟེར་ན། ལུས་དཀྱིལ་རེད། ལུས་དཀྱིལ་རེད་དེ་ལུས་དཀྱིལ་སྒྲུབ་པ་པོ་རང་ཉིད་ཀྱིས་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱས་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་པ་དེ་མ་རེད་ཟེར། ག་རེ་ཟེར་ན་སྒྲུབ་པ་པོའི་གི་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱས་ནས་བསྐྱེད་མི་འདུག་སྟེ། ལུས་རྒྱ་གིས། ལུས་རྒྱ་གིས་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱས་ནས་ལྷ་བསྐྱེད་རེད། འདྲ་བ་ས། འོ་དེ་རེད་ཟེར་བ་ད་དེ་ཡ་ནི་ག་རེ། འོ་དེ་ཁྱབ་པ་ཡོད་མ་རེད་ཟེར་གྱི་ཡོད། ལུས། སྒྲུབ་གཞི་མ་བྱས་པའི་འདོད་ན་དེ་འདྲ་གི་སྒྲུབ་པ་པོས་དེ་ལུས་དཀྱིལ་ལ་རང་ཉིད་རྡོ་རྗེ་འཆང་དུ་བྱས་པའི་ཡུམ་རིགས་བརྒྱ་རྡོ་རྗེ་མ་ཡི་ལུས་དཀྱིལ་མ་ཚང་བར་ཐལ་ལོ་གསུངས། ཡུམ་དུ་བཅས་པ་ཡིན་ན་རེད་བ། ཡུམ། རིགས་བརྒྱ་རྡོ་རྗེ་མ། རྡོ་རྗེ་མ་ཡི་ལུས་དཀྱིལ་མ་ཚང་བར་ཐལ་ལོ་ཟེར་བ་དང་། སྒྲུབ་པ་པོ་རང་ཉིད་ཀྱིས་ག་རེ་དགོས་དགོས་ན། དེ་ལུས་དཀྱིལ་གྱི་ལྷ་མ་ཡིན་པར་ཐལ་ཟེར་བ་དང་། སྒྲུབ་པ་པོའི་ལུས་དཀྱིལ་གྱི་ལྷ་མ་ཡིན་པར་ཐལ་ཟེར། ད་ལྟ་ལས་རྒྱ་ལ་དགོས་པའི་ལྷ་ཅིག་འདུག་བ། འོ་དེ་ནི་ག་རེ། སྒྲུབ་པ་པོའི་ལུས་དཀྱིལ་གྱི་ལྷ་མ་ཡིན་ཟེར་ལབ་ན་ག་རེ་ཆགས་འགྲོ་རེད་ད། དེའི་ཚེ་ན་སྒྲུབ་པ་པོའི་ལུས་དཀྱིལ་ལ་རང་ཉིད་རྡོ་རྗེ་འཆང་དུ་བྱས་པས། རང་ཉིད་རྡོ་རྗེ་འཆང་དུ་བྱས་ན་རྡོ་རྗེ་འཆང་ཡབ་ཡུམ་ཡུམ་དུ་བཅས་པ་དགོས་རེད་བ། འོ་དེ་ནི་ག་རེ། ཡུམ་རིགས་བརྒྱ་རྡོ་རྗེ་མ་ཡི་ལུས་དཀྱིལ་དེ་ཁོ་ལ་མ་ཚང་བ་ཆགས་འགྲོ་རེད་ཟེར། མ་ཚང་བ་ཆགས་འགྲོ་རེད་ཟེར། དེ་ལྟར་ཡུམ་གྱི་ལུས་ལ་ལུས་དཀྱིལ་བསྒོམས་པ་དེས་ལུས་དཀྱིལ་མཚན་ཉིད་པར་འགྱུར་དགོས་པར་ཐལ་ཟེར་བ་དེ། ཡུམ་གྱི་ལུས་ལ་ཡང་། དེ་ཚོ་ཡིན་ན་དེ་རེད་བ། ཡབ་ཡུམ། འོ་དེ་ཚོ་ཡིན་ཙང་ཡུམ་དང་ལས་རྒྱ་ཡུམ་བཅས་དེ་ལ་ནི་ག་རེ་ལྷ་བསྒོམ་དེ་ལྷ་བསྐྱེད་དགོས་ར། འོ་ལྷ་བསྐྱེད་པ་དང་། འོ་དེ་ཟེར་བ་དང་། དེ་ལྟར་ཡུམ་གྱི་ལུས་ལ་ལུས་དཀྱིལ་བསྒོམས་པ་དེས་ལུས་དཀྱིལ་མཚན་ཉིད་པར་འགྱུར་དགོས་པར་ཐལ། ཡུམ་དེ་ཡེ་ཤེས་ཀྱི་ཕྱག་རྒྱ་ཡིན་ནའང་ཟེར་བ་དེ། ཡེ་ཤེས་ཀྱི་ཕྱག་རྒྱ་ཡིན་ན་དེའི་ལུས་དཀྱིལ་དེ་ལུས་དཀྱིལ་མཚན་ཉིད་པ་མ་ཡིན་པ་དང་། དེ་ལས་རྒྱ་ཡིན་ན་དེའི་ལུས་དཀྱིལ་བསྒོམས་པ་དེ་ལུས་དཀྱིལ་མཚན་ཉིད་པར་འགྱུར་བས་ཁྱབ་པར་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ལས། བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ལས་གསུངས་པ་དང་། བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ལས་གསུངས་པའི་ཕྱིར་ཟེར་བས་དཔྱད་པར་བྱ་ཞེས་ཟེར་བ་དང་། དེ་ཡང་ནི་དེ་ཟེར་གི་རེད་ད། ཡུམ་གྱི་ལུས་ལ་དཀྱིལ་འཁོར་བསྒོམས་པ་ཅི་འདུག་བ། ལུས་ཀྱི་དོན་དག་དེ་ལས་རྒྱ་ཡི་གེ་ལ་ལྷ་དགོས་ཡ་དེ། འོ་དེ་ཡང་ནི་ག་རེ། དེ་ཡིན་ན་ཟེར་བ་རེད་ག་ས། ལུས་དཀྱིལ་མཚན་ཉིད་པར་འགྱུར་དགོས་ཀྱི་རེད་ཟེར་བ་རེད་ཟེར། དེ་ག་རེ་ཟེར་ན་ནི། ཡུམ་དེ་ཡེ་ཤེས་ཀྱི་ཕྱག་རྒྱ་ཡིན་ན་ནི། ཡེ་ཤེས་ཀྱི་ཕྱག་རྒྱ་ཟེར་གྱི་རེད། ཡེ་ཤེས་ཀྱི་ཕྱག་རྒྱ་ཡིན་ན་དེ་ལུས་དཀྱིལ་དེ་གི་ནི་ག་ལུས་དཀྱིལ་མཚན་ཉིད་པ་མ་ཡིན་པ། ཡེ་ཤེས་ཀྱི་ཕྱག་རྒྱ་ཡིན་ན་ལུས་དཀྱིལ་མཚན་ཉིད་པ་མ་རེད་ཟེར་བ་རེད། མ་ཡིན་པ། དེ་ལས་རྒྱ་ཡིན་ན་ཟེར་བ་དེ། ལས་རྒྱ་དང་ཡེ་ཤེས་ཀྱི་ཕྱག་རྒྱ་ཡོད་ར། འོ་དེ་ཡིན་ན། ལས་རྒྱ་ཡིན་ན་ནི་ལུས་དཀྱིལ་བསྒོམས་པ་དེ་ལུས་དཀྱིལ་མཚན་ཉིད་པར་འཇོག་དགོས་རེད་ཟེར་བ་དེ། ད་ལྟ་ཕྱག་རྒྱ་སྟོན་ཡ་ཅིག་འདུག་བ། ལས་རྒྱ། འོ་དེ་སྟོན་ཡ་དེ་ཡུམ་བྱེད་ཡ་དེ་ཡུམ་ག་ས་ད་ལྟ་བྱས་ན། ཡུམ་རིགས་བརྒྱ་རྡོ་རྗེ་མ་ལ་མཆོད་པ་ཟེར་ར། འོ་དེ་བྱེད་པ་དེ་ཡུམ་རིགས་བརྒྱ་རྡོ་རྗེ་མ་དེ་ཡེ་ཤེས་ཀྱི་ཕྱག་རྒྱ་ཡིན་ན་ནི། འོ་དེ་བྱེད་པ་དེ་ཟེར་ན་དེ་དགོས་མ་རེད་ཟེར་བ་རེད་ག་ས། ལས་རྒྱ་དེ་ལ་ལྷ་དགོས་ཀྱི་མ་རེད་ཟེར་བ་དང་། ལྷ་དགོས་མ་རེད་ཟེར། ལྷ་དགོས་ཀྱི་མ་རེད་ཟེར། དེ་ལས་རྒྱ་ཡིན་ན་ག་རེ། ཕྱག་རྒྱ་དེ། ཕྱག་རྒྱ་དེ་ལ་ཡེ་ཤེས་ཀྱི་ཕྱག་རྒྱ་དང་ལས་རྒྱ་དང་དེ་ཡོད་ར། འོ་དེ་ཡེ་ཤེས་ཀྱི་ཕྱག་རྒྱ་ཡིན་ན་ནི། དེ་ལ་ལྷ་དགོས་ཀྱི་མ་རེད་ཟེར། རྟེན་དང་བརྟེན་པའི་དཀྱིལ་འཁོར་དེ་འདྲ་བྱེད་པ་དེ་དགོས་མ་རེད་ཟེར་ར། ལས་རྒྱ་ཡིན་ན་ནི། དེ་བྱེད་དགོས་རེད་གསུངས་སོ། འོ་དེ་བྱེད་དགོས་རེད། དེ་ག་རེ་ཟེར་ན། བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ནས་གསུངས་ཡོད་རེད་ཟེར། ད་མཁས་གྲུབ་ཐམས་ཅད་མཁྱེན་པའི་འོ་ས། བསྐྱེད་རིམ་དངོས་གྲུབ་རྒྱ་མཚོ། བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ནས་དེ་གསུངས་ཡོད་རེད། འོ་དེ་ཡང་དཔྱད་པ་བྱེད་ཟེར་བ་ལ། ཡུམ་ལས་རྒྱ་ལ་བརྟེན་ནས་བསྒོམས་ནའང་ཟེར། ད་ཡུམ་དེ་ག་རེ། ཡུམ་རིགས་བརྒྱ་མ་དེ་ལས་རྒྱ་ལ་བརྟེན་ནས་བསྒོམས་པ་དང་། ཡེ་རྒྱ་ལ་བརྟེན་ནས་བསྒོམ་ཡ་གཉིས་འདུག་བ། ཡེ་རྒྱ་ལ། ཡེ་ཤེས་ཀྱི་ཕྱག་རྒྱ་མ་དེ། འོ་དེ་ལ་བརྟེན་ནས་ནི་ག་རེ། ཡུམ་ལས་རྒྱ་ལ་བརྟེན་ནས་བསྒོམས་ན་སྒྲུབ་པ་པོ་རང་ཉིད་ཀྱི་ལས་རྒྱ་དེ་ཡི་ལུས་ཀྱི་ཆ་དེ་དང་དེ་སྒྲུབ་གཞི་བྱས་ནས་ཟེར་བ་དང་། ག་ས་ལས་རྒྱ་དེ་གི་ལུས་ཀྱི་ཆ་ཤས། ལུས་ཀྱི་ཆ་དེ་དང་དེ་སྒྲུབ་གཞི་བྱས་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་དགོས་ར། འོ་དེ་ནི་ག་རེ་བསྐྱེད་པར་གཙོ་བོ་མེད་དགོས་པ་སྨོས་ཅི། ལས་རྒྱ་དེ་ཉིད་ཀྱིས་ཀྱང་ད་དེ་མེད་དགོས་པ་མ་ཟད། སྒྲུབ་པ་པོ་རང་ཉིད་དེ་མེད་དགོས་པ་མ་ཟད། ལས་རྒྱ་དེ་ཉིད་ཀྱིས་ཀྱང་ཁོ་རང་དེ་དགོས་ར་ད། རང་གི་ལུས་དེ་དང་། ལུས་ཀྱི་ཆ་དེ་དང་དེ་ལྷ་དེ་དང་དེ་བསྐྱེད་པར་མོས་པ་དེ་དགོས་ར་བ། ཡོང་ས། མོས་པ་དགོས་ར། མོས་པ་དགོས་སམ་སྙམ་ལ་ཟེར་བ་དེ། དེ་མོས་པ་དགོས་རེད། དེ་མོས་པ་མེད་ན་དེ་བྱེད་ཀྱི་མ་རེད། ག་ཟེར་ན་ད་སྤྱིར་བཏང་དེ་འོག་ལ་སླེབས་ཀྱི་རེད་བ། ལས་རྒྱ་ཟེར་ཡ་དང་དེ་ཚོ་ལ་ངེས་པར་དུ། སྒྲུབ་པ་པོ་རྣལ་འབྱོར་པ་སྒྲུབ་པ་པོ་རང་ཉིད་དང་། རྟོགས་པ་མཉམ་པ་དང་དེ་འདྲ་བྱུང་ན་ད་ཞི་བ་དེ་དེ་ར། དེ་མེད་ན་ངེས་པར་དུ་བསྐྱེད་རིམ་ཐོབ་པ་ཅིག་དགོས་རེད་ཟེར་བ་ཡོད་ལ། ལས་རྒྱ་རིགས་བརྒྱ་མ་དེ་ལ། ཡུམ་དེ་ལ། ངེས་པར་དུ་ནི་ག་རེ། བསྐྱེད་རིམ་ཐུབ་པ་ཅིག་དགོས་ཟེར་དེ་ང་གི་ག་ས་འདི། ས་ལམ་འདི་འོ་དུ་བ་ལེགས་རེད། དེ་འདྲ་འོ་ས་འོ་དེ་ཙི་ཟེར་བ་དེ། དེ་དགོས་པ་མ་ཟད། ལས་རྒྱ་ཁོ་རང་གིས་ཀྱང་རང་གི་ལུས། ཆ་དེ་དང་དེ་ལྷ་དེ་བསྐྱེད་ཤེས་པ་དང་ལྷ་དེ་མེད་པ་ཡོད་ངེས་ཀྱི་དགོས་རེད་དགོས་རེད་ཟེར་རེད་ཡ། དེ་ཉིད་ལུས་དཀྱིལ་ཡིན་པ་ལ་དོགས་པ་མེད་ཀྱང་སྒྲུབ་པ་པོ་དེ་ལུས་དཀྱིལ་དུ་འཇུག་དགོས་མིན་ད་དུང་ཡང་དཔྱོད་པར་ཞུའོ་ཟེར། ད་དུང་དཔྱོད་ཡོད་ཟེར་བ་ད། དེ་ཉིད་ལུས་དཀྱིལ་དུ་འཇུག་པ་ག་ས་ལུས་དཀྱིལ་ཡིན་རེད་དོ། ག་རེ་ལུས་དཀྱིལ་རེད་དོ། ལས་རྒྱ། ལས་རྒྱ་གི་ལུས་ལ་ལྷ་དགོས་ཡ་ཅིག་འདུག་ཨ། ལས་རྒྱ་གི་ཆ་ཤས་དེ་དང་དེར་ལྷ་བསྐྱེད་པ། དེ་སྒྲུབ་པ་པོ་རང་ཉིད་ཀྱིས་དེ་ལྷ་བསྐྱེད་པ་ཙམ་དུ་མ་ཟད། ལས་རྒྱ་ཁོ་རང་གི་ངོས་ནས་ཀྱང་ནི་ག་རེ་རང་གི་ལུས་ཀྱི་ཆ་ཤས་དེ་དང་དེ་ལྷ་དེ་དང་དེ་མེད་པ་བྱེད་པ་དེ་མེད་པ་བྱེད་པའང་བསྐྱེད་པ་དེ་ངེས་པར་དུ་དགོས་རེད་ཟེར་བ། ཡིན་ན་ད། ད་ལྟ་སྒྲུབ་པ་ག་རེ་ཡོད་རེད་ཟེར་ན་སྒྲུབ་པ་པོ་རང་གི་དེ་ཟེར་བ། སྒྲུབ་པ་པོ་རང་ཉིད། སྒྲུབ་པ་པོ་དེ་དེ་ཡི་ལུས་དཀྱིལ་དུ་འཇུག་དགོས་མེད། སྒྲུབ་པ་པོ་གི་ལུས་རེད་དེ་འོ་ར་ལས་རྒྱ་གི་ལུས་དེ། དེ་ལྟར་ལས་རྒྱ་གི་ལུས་ཆགས་མ་རེད་བ། ད་ལས་རྒྱ་གི་ལུས་དཀྱིལ་གྱི་དེ་རེད་བ། སྒྲུབ་པ་པོ་རང་ཉིད་དེ་གི་ལུས་དཀྱིལ་དུ་འཇུག་དགོས་དགོས་མ་རེད་ཟེར། སྒྲུབ་པ་པོ་གི་ལུས་དཀྱིལ་འཇུག་དགོས་རེད་ཟེར་བ་ལྟར་བ། སྒྲུབ་པ་པོ་དེ་ཟེར་བ་སྒྲུབ་པ་པོ་དེ་ག་རེ་ཡི་ལུས་དཀྱིལ། སྒྲུབ་པ་པོ་དེ་ཡ། ད་ལྟ་དེ་མ་རེད་ལས་རྒྱ་དེ་ལ་བརྟེན་ལྷ་དགོས་པ་དེ་ལུས་དཀྱིལ་རེད་ལ་ཟེར་བ། འོ་བྱས་ཙང་དེ་གི་ལུས་དཀྱིལ། ལུས་དཀྱིལ་དེ་དེ་ནི་སྒྲུབ་པ་པོ་རང་ཉིད་འཇུག་དགོས་རེད་འཇུག་དགོས་མ་རེད་ཟེར་བ་དང་། སྒྲུབ་པ་པོ་རང་ཉིད་དུ་ཡང་ནི་ག་རེ། རང་གི་ལུས་ཆགས། སྒྲུབ་གཞི་བྱས་ནས་ལྷ་དང་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་དགོས་པ་དེ་གི་ཡིན་པ་ར། ཡང་ཟེར་བ། བྱས་ཙང་སྒྲུབ་པ་པོ་དེ་གི་ལུས། སྒྲུབ་པ་པོ་དེ་ཡི་སྒྲུབ་པ་པོ་དེ་ཡི་ལུས་དཀྱིལ་དུ་འཇུག་དགོས་མེད། དེ་ཡི་ལུས་དཀྱིལ་ཟེར་ན་ལས་རྒྱ་གི། ལས་རྒྱ་གི་ལུས་དཀྱིལ། འོ་དེ། སྒྲུབ་པ་པོ་དེ་ཟེར་སྒྲུབ་པ་པོ་དེ། སྒྲུབ་པ་པོ་དེ་ལས་རྒྱ་ཡི། ལས་རྒྱ་གི་ལུས་དཀྱིལ་དུ་འཇུག་དགོས། ལུས་དཀྱིལ་དུ་འཇུག་དགོས་རེད་དགོས་མ་རེད་ཟེར་བ་དེ། ཡིན་པ་ད་སྒྲུབ་གཞི་དེ་ལས་རྒྱ་བྱས་ནས་ཀྱི་ད་ལྷར་བསྐྱེད་པ་ཡིན་པས་ཟེར། སྒྲུབ་གཞི་དེ་ལས་རྒྱ་གི་ལས་རྒྱ་དེ་བྱས་ནས། རང་ལུགས་ད་གི་ག་ལ་ད་གི་བྱས་ནས་འདོད་སུ་ལབ་པ་རེད། ལུས་དཀྱིལ་ཡིན་ན་སྒྲུབ་གཞི། རང་ཉིད་ཀྱི་ལུས་དེ་སྒྲུབ་གཞི་བྱས་ནས་བསྐྱེད་པ་མི་དགོས། ག་རེ་ཟེར་ན་ལས་རྒྱ་ལ་ལྷ་དགོས་ཡ་ཅིག་འདུག་ཨ་སོ། ལས་རྒྱ་ལ་ལྷ་དགོས་ཡ་དེ་སུས་དགོས་ཀྱི་རེད། སྒྲུབ་པ་པོས་དགོས་ཀྱི་རེད། སྒྲུབ་པ་པོ་གིས་ཇི་ལྟར་ལས་རྒྱ་དེ་ལྷ་བསྐྱེད་དགོས་ར། ལས་རྒྱ་ལྷ་མ་བསྐྱེད་པར་ལས་རྒྱ་བསྟེན་རུང་གི་མ་རེད་ཡང་། ལས་རྒྱ་ལྷ་བསྐྱེད་དགོས་རེད། ལྷ་བསྐྱེད་དེ་སུས་བསྐྱེད་ཀྱི་རེད་ལབ་ན་སྒྲུབ་པ་པོས་བསྐྱེད་དགོས་རེད་ཟེར། སྒྲུབ་པ་པོས་བསྐྱེད་པ་མ་ཟད། ལས་རྒྱ་ཁོ་རང་གི་ངོས་ནས་ཡང་དེ་འདྲའི་བསྐྱེད་ཤེས་པ་དང་དེ་འདྲའི་གི་རྟོགས་པ་ཡོད་པ་ཅིག་དགོས་རེད་ཟེར་གི་འདུག་ངེས་པར་དགོས་རེད་ཟེར། ད་དེ་ལ་ཡོང་དུས་ཇི་ལྟར། ལས་རྒྱ་དེ་ལྷ་བསྐྱེད་མཁན་དེ་སྒྲུབ་པ་པོས་བསྐྱེད་འདུག་གཙོ་བོ་སྒྲུབ་པ་པོས་བསྐྱེད་དགོས་ར། སྒྲུབ་པ་པོས་བསྐྱེད་དགོས། བྱས་ཙང་སྒྲུབ་པ་པོ་དེ་དེ་གི་ལས་དེ་ད་དེ་ལུས་དཀྱིལ་རེད་ལབ་དགོས་ར། ལུས་དཀྱིལ་རེད་ཟེར་ལབ་དུས་ལས་རྒྱ་གི་ལུས་ལ་ལྷ་དགོས་པ་ཅིག་འདུག་བ་ད། ལྷ་དགོས་པ་དེ་ལུས་དཀྱིལ་རེད་ཟེར་བ་ད། ལུས་དཀྱིལ་ཡིན་ན་སྒྲུབ་པ་པོ་དེ་རེད་པས་ཟེར་བ་ད། སྒྲུབ་པ་པོ་དེ་ད་ལས་རྒྱ་བསྐྱེད་ནས། ལུས་དཀྱིལ་རེད་རེད་མ་རེད་ཟེར་བ། དེ་ད་ལྟ་སྒྲུབ་པ་པོ་གི་ལུས་དཀྱིལ་ཡིན་མིན་དེ་ར། སྒྲུབ་པ་པོ་ལུས་དཀྱིལ་ཡིན་མིན་སྒྲུབ་གཞི་དེ་རང་ཉིད་ཀྱིས་ནི་ཁོ་ཚོ་ནི་ལུས་ཀྱི་ཆ་ཤས་བྱེད་མི་དགོས་པ་དེ་ད་ལྟ་བ་དེ་བཞག་ལུས་ཀྱི་ཆ་ཤས། རང་ཉིད་ཀྱི་ལུས་ཀྱི་ཆ་ཤས། རང་ཉིད་ཀྱི་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱས་ནས་ངེས་པར་དུ་ལྷ་དང་ནི་ག་རེ་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་པས་མ་ཁྱབ། ཁྱབ་མ་རེད། ག་རེ་བྱ་ལབ་ན་ལས་རྒྱ་ལ་བརྟེན་ནས། སྒྲུབ་པ་པོ་རང་ཉིད་ཀྱི་ལས་རྒྱ་ལྷ་བསྐྱེད་ནས། ཨ་ནི་ལུས་དཀྱིལ་དགོངས་པ་དེ་ཆོས་ཅན་ཟེར་ན། ལས་རྒྱ་ལ་བརྟེན་ནས་ག་རེ། ལས་རྒྱ་ལ་བརྟེན་ནས་ལས་རྒྱ་གི་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱས་ནས་ལྷ་དགོས་པ་དེ་ཆོས་ཅན་ལབ་པ། འོ་དེ་ག་རེ་ལུས་དཀྱིལ་རེད་ཟེར། ལུས་དཀྱིལ་རེད། དེ་ལྷ་དགོས་མཁན་དེ་སུས་དགོས་པ་རེད་ལབ་ན། སྒྲུབ་པ་པོས་རང་ཉིད་དགོས་པ་རེད་ཟེར། དེ་ག་རེ་སྒྲུབ་གཞི། སྒྲུབ་གཞི་དེ། སྒྲུབ་པ་པོ་རང་ཉིད་ཀྱི་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱེད་ཀྱི་མི་འདུག་ཨ་ཟེར། འདྲ་འོ་ཟེར་ཏེ། དེ་ཚ་ལུས་དཀྱིལ་ཡིན་ན་ག་རེ། སྒྲུབ་པ་པོ་རང་ཉིད་ཀྱི་ལུས་ཀྱི་ཆ་ཤས་སྒྲུབ་གཞི་བྱས་ནས་ལྷ་བསྐྱེད་པས་མ་ཁྱབ་ཟེར། ལྷ་བསྐྱེད་པས་མ་ཁྱབ། དེ་ལ་གོ་རེད་ཟེར་ཡང་ཟེར་གོ། དེ་ནས། ད་གིན་དེ་ངེད་ལ་ཡང་རྗེ་ཐ་དད་རྗེ་གཅིག་དགོས་རེད། རྗེ་གཅིག་དགོས་རེད། རྗེ་ཐ་དད་འདྲ། རྗེ་གཅིག་བསྐལ་པ་དང་པོའི་མི་ཟེར་ར། བསྐལ་པ་དང་པོའི་ཁམས་ཀྱི་ལྔ་སྐྱེ་ཁམས་དྲུག་ལྡན་གྱི་མི་རྟག་པ་དེ་སྒྲུབ་གཞི་དགོས་རེད་ཟེར་བ་དང་། སྒྲུབ་བྱེད་དགོས་ཀྱི་ཡོད་ན་ད་ལྟ་གི་དུས་སུ་དེ་ལྟ་བུ་ཡོད་ནི་ག་རེ། བསྐལ་པ་དང་པོའི་མེ། བསྐལ་པ་དང་པོའི་མེ་ནང་བཞིན་དེ་ཡོད་མ་རེད་བ། ཡོད་མ་རེད་ལབ་དུས་དུས་བསམ་བཏང་ན་འགྲིག་ཡོད་མ་རེད་ཟེར། བསྐལ་པ་དང་པོའི་མེ་དེ་ཆེན་པོ་ཞིག་ཡོད་རེད། རིག་པ་དེ་ཆེན་པོ་ཡོད་རེད། མེ་གི་སྒྲུབ་བྱེད་ཡིན་ན་གཞན་དང་མ་འདྲ་ཅིག་ཡོད་ར། ཡོད་ར། དེ་ནང་བཞིན་ད་ལྟ་མི་ཡི་ལུས་ལ་ཡོད་མ་རེད་བ་ལབ་ན་སྐྱོན་ཡོད་མ་རེད། ད་ལྟ་གི་ལུས་དེ་བསྐལ་པ་དང་པོའི་མེ་དེ་དང་རྒྱུད་གཅིག་རེད་ཟེར་བ་དེ། ཡོད་ཟེར། ད་རྒྱུད་གཅིག་ཡིན་ཟེར་ལབ་ན་ད་གིན་དཔྱོད་པ་ག་རེ་བྱས་ཟེར་ལབ་ན་རྒྱུད་གཅིག་ཡིན་ན། རྒྱུད་གཅིག་ཡིན་པའི་རྒྱུ་མཚན་གྱིས་ངེས་པ་མེད། ད་སྒྲུབ་བྱེད་བྱས་ནས་དེ་སྦྱངས་སོང་ན་ཟེར་གི་ར། ད་རང་ཉིད་ཀྱི་ལུས་སྒྲུབ་བྱེད་བྱས་ནས་ལྷ་བསྐྱེད་པ་དེ། ད་བསྐལ་པ་དང་པོའི་མེ་དང་དེ་ཚོའི་གི་ལུས་སྒྲུབ་བྱེད་བྱས་ནས་ལྷ་བསྐྱེད་པའི་གོ་ཆོད་པ་རེད། ཆོད་ཀྱི་མ་རེད། ད་གི་ལ་ཡིན་པ་དེ་ཆོད། ཆོད་མ་རེད། གོ་ཆོད་མ་རེད། བསྐལ་པ་དང་པོའི་གི་ལུས་དེ་སྒྲུབ་བྱེད་བྱས་པ་དང་། ད་རང་དང་རྒྱུད་གཅིག་ཡིན་ཟེར་ལབ་ད། ད་རང་དང་རྒྱུད་གཅིག་ཡིན་ཟེར་ལབ་དེ་རང་དང་རྒྱུད་གཅིག་ཏུ་བྱས་པའི་རང་ཉིད་གང་ཟག་རང་ཉིད་ཀྱི་ཨ་ནི་ལྷ་བསྐྱེད་པ་བསྒོམ་པ་དང་དེ་ཚོ་བྱས་ན། བསྐལ་པ་དང་པོའི་མེ་གི་ལུས་དེ་སྒྲུབ་བྱེད་བྱས་ནས་ལྷ་བསྐྱེད་པའི་གོ་ཆོད་ཀྱི་ཆོད་ཀྱི་མ་རེད་ཟེར། ཆོད་ཀྱི་མ་རེད་ལབ་ཀྱི་རེད། ཨ་ནི་རང་གི་བསྐྱེད་རྫོགས་ཀྱི་ལམ་བསྒོམས་པ་ལ་བརྟེན་ནས་སྒྲིབ་པ་སྤངས་སོང་ན་རང་དང་མཐུན་དུ་བྱས་པའི་དེ་གི་སྒྲིབ་པ་སྤངས་པའི་གོ་ཆོད་ཀྱི་ཆོད་ཀྱི་མ་རེད་ཟེར། རང་དང་རྒྱུད་གཅིག་པ་ན་རང་སྤང་བར། ཡ་འོ་ཟེར། འོ་དེ་ཐོབ་པ་བྱ་བ་རེད་ལབ་ཡིན་པ་ད་གི། རྒྱུད་གཅིག་ཟེར་ཆོས་རྒྱུད་གཅིག་པ་རེད་ཟེར། འོ་དེ་འདྲའི་དོགས་པ་གཅོད་ཡོད་རེད་ཟེར། ཡིན་འོ་ཟེར་དེ་འདྲའི་དོགས་པ་གཅོད་ཟེར་དེ་དེ། འོ་དེ་ཚོ་ལྟ་རུ་བ། དེ་ཚོ་ལྟ། ད་ལྟ་ལས་རྒྱ་དང་ཡིག་རྒྱ་གཉིས་ཁྱད་པར་འདུག་ཨ་འོ་ཟེར་གོ། ཡིག་བརྒྱ་ཡིན་ན་དེ་དགོས་མ་རེད། སྒྲུབ་བྱེད་བྱས་ནས་ལྷ་དགོས་པ་དང་དེ་དགོས་མ་རེད། ལས་རྒྱ་ཡིན་ན་སྒྲུབ་བྱེད་བྱས་ནས་སྒྲུབ་པ་པོ་རང་ཉིད་ཀྱི་དེ་ལྷ་དེ་དང་དེ་ནི་ག་རེ་བསྐྱེད་པ་དང་དེ་དགོས་རེད་ཟེར་བ་ཡང་སོ། བ་དེ་ཚོ་ལྟ་རུ་བ། ཡིག་བརྒྱ་ཡིག་པ་མེད་པ་བྱས་ཏེ་ཡིན་ར། ལུས་དངོས་སུ་མེད་པ་མེད་པ་བྱས་ཏེ་ཡིན་ར། ཡིག་བརྒྱ་ཟེར་ནི། ཡིག་བརྒྱ། ཡེ་ཤེས་ཀྱི་ཕྱག་རྒྱ་ཡེ་ཤེས། ཡེ་ཤེས་ཀྱི་ལྷ་བསྐྱེད་ཡོད། ཡེ་ཤེས། ཡེ་ཤེས་པ་དེ་ར་ཡེ་ཤེས་དེ། དེ་ཟེར་བ་རེད། དེ་ཚོ་ལྟ་དུ་ར་དེ་ཚོ་དོགས་པ་གཅོད་དེ་དོགས་པ་གཅོད་དེ་ཚོ་མང་པོ་ཡོད་དུ་ན། ད་དེ་རུ་མ་དེ་ད་ལུས་དེ་ཚོ་ཀློག་ས་མི་འདུག་ལུས་བསྐྱེད་སྒོམ་ཚུལ་དངོས་ནི་མ་བཅོས་པའི་ལུས་སྒྲུབ་བྱེད་བྱས་ནས་ཀྱི། བཅོས་པ་དང་མ་བཅོས་པ་གཉིས་འདུག་ད་གི་འདུག་མ་བཅོས་པའི་སྒྲུབ་བྱེད་བྱས་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་དང་དེ་རིམ་བརྗོད་པ་མེད་པ་ལ་འཇུག་ཚུལ་སོ། ད་མེད་པ་བྱེད་དགོས་ར་གཙོ་བོ་མེད་པ་རེད་ཡང་མེད་པ་བྱེད་དགོས། མེད་པ་བྱེད་ཚུལ་ནི་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ནས་ག་རེ་གསུངས་འདུག་ལུས་བསྐྱེད་སྒོམ་ཞེས་པའི་དོན་ནི་སོ། ལུས་ཀྱི་གནས་སོ་སོར་ལྷ་བསྒོམ་པ་ཙམ་ལ་མི་ཟད་ཀྱི་སོ། ལུས་ཀྱི་གནས་སོ་སོ་ལ་ནི་ག་རེ་ལྷ་བསྒོམ་པ་ཙམ་ལ་མི་ཟད་ཀྱི། ལུས་ཀྱི་ཆ་དེ་དང་དེ་ལྷ་དེ་དང་དེ་སྒྲུབ་པའི་གཞི་བྱས་ནས་ལྷ་བསྒོམ་པ་ལ་ཟེར་བ་ཡིན་ནོ། ཨ་ཁོ་ས་དེ་ཆགས་པ། ད་གི་ཇི་བྱེད་ལ་ཡང་དང་ལུས་བསྐྱེད་འཇུག་རིགས་པར་ཐལ་ཟེར་ད་གི་འདུག་ཨ། མིག་གཉིས་གར་གཅིག་འདུག་ཇི་བྱེད་ད་ཅི་འདས། རྣ་བ་གཉིས་སུ་ཕྱིན། མིག་དང་རྣ་བ་དེ་ཅི་གཅིག་འདུག་དེ་ལ་ལྷ་དགོས་པ་དེ་ལྷ་དགོས་ཡ་དེ་ཡང་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞུས་ན། བདེ་མཆོག་ལུས་དཀྱིལ་དེ་ནི་བསྐྱེད་རིམ་དེ་ནི་གསལ་པོ་ཞིག་གསུངས་འདུག་མིག་གཉིས། མིག་གཉིས་ཟེར་ག་རེ་ཟེར། འཛིན་ར། འོ་དེ་ལ་ག་ཡ་དེ། ང་ཚོ་གིས་བྱས་ན་ཁྲག་རྒྱག་ན་ཞིག་རེད་ཟེར། སོ་སོ་གི་མིག་དང་རྣ་བ་གཉིས་ལ་ལྷ་དེ་བསྐུལ་དགོས་ར། ལྷ་དེ་ཁྲག་རྒྱག་ན་ཞིག་དེ་བདེ་མཆོག་ལུས་དཀྱིལ་ལྟར་སོ་སོའི་ལུས་དཀྱིལ་ནང་ལྷ་བསྐྱེད་ཚུལ་དང་དེ་ནི་གསལ་པོ་ཞུ་བ་རེད། ལུས་དཀྱིལ་གྱི་རྣམ་གཞག་དེ་ད་ལྟ་བདེ་མཆོག་ལུས་དཀྱིལ་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་འདུག་ཨ། འོ་དེ་ཚོ་ནི་གསལ་པོ་ཞུ་བ་རེད་ཡང་སོ། དེ་འདྲས་རེད་ཟེར་བ་དེ། ད་ལྟ་དེ་རེད་འདྲ་གི་མི་འདུག་ཨ། སྒྲུབ་གཞི་བྱས་ནས་ལྷ་བསྒོམ་པ་གཅིག་པུ་ལ་ཟེར་གི་མ་རེད་ལབ་འདུག་མིག་སྒྲུབ་གཞི་བྱས་ནས་དེ་འདྲ་ལྷ་བསྒོམ་ཡ་དང་དེ་གཅིག་པུ་མ་རེད་ཟེར་འདུག་ག་རེ་ཟེར་ན་ལུས་ཀྱི་ཆ་དེ་དང་དེ་ལྷ་དེ་དང་དེའི་སྒྲུབ་གཞི་བྱས་ནས་ལྷ་བསྒོམ་པ་དེ་ལ་ཟེར་གི་རེད་ཟེར། དེ་ལྷ་ཡི་ངོ་བོ་ཅན། དེ་ལྷ་ཡི་ངོ་བོ་ཅན། དེ་བསྒོམས་པ་དེ་ལ་ཟེར་གྱི་རེད་ཟེར་བ་དེ། མཁས་གྲུབ་རྗེ་གིས་དེ་ན་ག་རེ་ཟེར། བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ན་ག་རེ་ཟེར། ལུས་དཀྱིལ་བསྒོམ་ཞེས་པའི་དོན་ནི། ལུས་ཀྱི་གནས་སོ་སོར་ལྷ་བསྒོམ་པ་ཙམ་ལ་མི་ཟེར་གྱི་ཟེར་བ་དེ། ལུས་ཀྱི་ཆ་དེ་དང་དེ་ལྷ་དེ་དང་དེ་སྒྲུབ་པའི་གཞི་བྱས་ནས་ལྷ་བསྒོམ་པ་ལ་ཟེར་བ་ཡིན་ཟེར་བ་དེ། ལུས་ཀྱི་ཆ་དེ་དང་དེ། དེ་གོ་ད་ལྷ་དེ་དང་དེའི་ངོ་བོ། སྒྲུབ་པའི་གཞི་བྱས་ནས་དེ་ལྷ་བསྒོམ་པ། སྒྲུབ་གཞི་ཅན་དེ་ཁོ་རང་ཨ་ནི་ག་རེ་དེ་བྱེད་དགོས་ར། ཁོ་རང་ལྷ་དེའི་ངོ་བོ་བྱེད་དགོས་སྒོམ་དགོས་ར། ཁོ་རང་ལྷ་དེའི་ངོ་བོ་སྒོམ་པ་རེད་མ་གཏོགས་ཕར་འདུག་ཕར་བཞག་བཞག་པ་ནང་བཞིན་དེ་འདྲ་མ་རེད་ཟེར་བ་ཡིན། འཇིགས་བྱེད་སྐབས་སུ་ཡིན་ན་དེ་འདྲ་རེད་ཟེར་བ་ཡིན། དེ་ཁྱེད་ཀྱི་ཁྲི་བྱང་རྣམས་ཀྱིས་དེ་འདྲ་ལ་གསལ་པོ་ཞུ་བ་རེད། ང་ཚོ་ཁྲ་རྒྱག་བཞག་རྒྱུ་ནི་ཆུ་ཅ་ལག་ཡོད་པ་ཞིག་དེ་ག་ནས་ཕར་སྟོན་བཞག་བཞག་རྒྱུ། དེ་ནང་བཞིན་དེ་རེད། ཁོ་རང་གཉིས་དེ་ཕར་ཨ་ནི་ག་ལྷ་བསྐྱེད་པ་དེ་མ་རེད། མིག་གཉིས་ལ་ལྷ་དགོད་པ། རྣ་བ་གཉིས་ལ་ལྷ་དགོད་པ། དགོད་པ། དེ་རེད་ཟེར་བ་རེད། རྣ་བ་དང་མིག་གི་ཤེས་པ་དང་དེ་ཚོ་ཕར་ལྷ་ཡི་ངོ་བོར་བསྐྱེད་ནས་དགོད་ཡ་དེ་མ་རེད་ཟེར་བ་རེད། དེ་འདྲ་འོ་ཟེར་ལུས་དཀྱིལ་མེད་ཡ་དེ་དེ་རེད་ཟེར་བ་རེད། དེ་འདྲ་ཨ་ནི་ག་རེ་ཟེར། ད་གི་ལུས་ལ་ལྷ་དགོད་པ་གཅིག་པུ་ཡིན་ཟེར་གི་འདུག་ལྷ་དགོད་པ་དེ་རེད་ཟེར་གི་འདུག་ལྷ་དགོད་པ་གཅིག་པུ་གི་ལུས་དཀྱིལ་ཡིན་ཟེར་ལབ་ན་ནི་འཇིག་རྟེན་འོག་མ་གསུམ་དང་འཇིགས་བྱེད་ལ་ཡང་ལུས་དཀྱིལ་ཡོད་པར་ཐལ། ལུས་ལ་ནི་ག་རེ་ལྷ་དགོད་པ་དེ་ཡོད་པའི་ཕྱིར། ལྷ་བསྐྱེད་པ་ཡོད་པའི་ཕྱིར། ལྷ་དགོད་པ་ཡོད་པའི་ཕྱིར། ལྷ་དགོད་པ་དང་ལྷ་བསྐྱེད་པ་དེ་ཚོ་ཁྱད་པར་ཅི་ཡོད་མ་རེད། ཁོ་རང་སྒྲུབ་གཞི་བྱས་ནས་ཁོ་རང་ལྷ་བསྐྱེད་པ་དང་། སྒྲུབ་གཞི་དེ་ལ་ལྷ་དགོད་གཉིས་དེ་ཁ་ཁ་ར། དེ་ཁྱད་པར་ཡོད་རེད་ཟེར་གི་རེད། ལྷ་དགོད་པ་ཡོད་བསྐྱེད་པ་མེད་ན། བསྐྱེད་པ་ཡོད་ཟེར་ལབ་ན་དེ་ལྷ་བསྐྱེད་ཟེར་ལབ་དེ་ཁོ་ལ་བརྟེན་ནས་ལྷ་བསྐྱེད་ཟེར་ར། ཁོ་རང་ལྷ་བསྐྱེད་པ་དེ་མེད་ཟེར་གི་རེད། ཁོ་རང་ལྷ་བསྐྱེད་པ་དེ། ལུས་དཀྱིལ་ལ་ག་རེ་དགོས་ཟེར་ན་ལུས་ཀྱི་ཆ་དེ་དང་དེ། ལྷ་དེ་དང་དེའི་ངོ་བོ་བསྐྱེད་ནས་སྒོམ་པ། དེ་དགོས་རེད་ཟེར་བ་དེ། བསྐྱེད་རིམ་དངོས་གྲུབ་རྒྱ་མཚོ་གསུང་ཡ་ཡག་ས། འོ་དེ་ཟེར་བ་ད་དེ་ཨ་ལས་དེ་ཚོ་ལུས་དཀྱིལ་གྱི་ཁྱད་པར་དེ་བྱེད་རོགས། ལུས་དཀྱིལ་དེ་མང་པོ་ཞིག་བྱེད་རེད། ད་ལྟ་བཅོས་དགོས་པ་དེ་ག་ས་མ་བཅོས་པའི་ལུས་སྒྲུབ་གཞི་བྱས་ཞེས་པའི་ལུས་དེ་ཉིད་ལྷ་དེ་དང་དེ་བསྐྱེད་པ་ཙམ་དང་ལུས་དེ་དང་དེ་ལ་ལུས་དང་། དེ་ལ་བསྐྱེད་པའི་ལྷ་གཉིས་ངོ་བོ་གཅིག་ཏུ་མེད་པ་ཙམ་ལ་བྱེད་ན། ཅི་བྱེད་ལ་ལྷ་དགོད་པ་ཟེར་བ་དེ་ད་ལྟ་གི་རྡོ་རྗེ་འཇིགས་བྱེད་ཡིན་ན་ཅི་བྱེད་ལ་ལྷ་དགོད་དེ་རེད་བ། ཅི་བྱེད་ལ་ལྷ་དགོད་པ་ཟེར་བ་དེ་ལྷ་མོའི་རྗེ་ཡི་ལུས་ལ་ལྷ་བསྡུ་བ་དེ་ཡང་ལུས་སྒྲུབ་གཞི་བྱས་ནས་ལྷ་བསྒོམ་པར་འགྱུར་ན་དེ་མི་འཐད་པས་དེའི་ཚུལ་ཇི་ལྟ་བུ་དེ་ལ་རང་ཉིད། སྤྲུལ་སྐུ་རྡོ་རྗེ་སེམས་དཔའ་གསལ་བའི་ཅི་བྱེད་ལ་ལྷ་དགོད་པ་ནི་དག་པའི་ལྷ་ཡི་དབང་པོ་སོགས་ཀྱི་ཡེ་ཤེས་ཀྱི་རང་བཞིན་ཅན་ལ་ལྷ་དགོད་པ་ཙམ་ཡིན་གྱི། མ་བཅོས་པའི་སྒྲུབ་གཞི་སྒྲུབ་པ་ག་ས་མ་བཅོས་པའི་སྒྲུབ་པ་པོའི་དབང་པོ་ལྷ་དེ་གྱུར་པ་མེད་པ་དེ་མ་རེད། ད་གི་ལ་ཡིན་པ། སྒྲུབ་པ་པོ་རང་ཉིད་ཀྱི་མ་བཅོས་པའི་དབང་པོ་ཅིག་འདུག་བ། མིག་གཉིས་ལ་ལྷ་དགོད་དུས། མིག་གཉིས་ཀྱི་ལྷ་དགོད་ཡ་དེ་མིག་དེ་ཕར་ནི་གི་ལྷ་བསྐྱེད་དེ་མ་རེད། ཡང་གོ་ས། ལྷ་མེད་པ་དེ་མ་རེད། ཁོ་རང་ཕར་ལྷ་མེད་མི་འདུག་ཁོ་རང་ལ་ལྷ་དགོད་པ། ཨ་ནི་ཁོ་རང་ལ་ཡང་ལྷ་དགོས། ལྷ་ཡང་བཞག་ཡོད་ལ། རྣ་བ་ནི་རྒྱན་བཏགས་པ་སོགས། འདི་ན་རྒྱན་ཆ་བརྒྱབ་པ་ནང་བཞིན་རེད་ཟེར། ཁྱོད་ཚོ་དེ་ལོ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ནས་གསུངས་ཡོད་རེད། འུ་ཚོ་རྒྱན་ཆ་བརྒྱབ་པ་ནང་བཞིན་རེད་ཟེར་གི་འདུག་ཁྲ་བཞག་པ་ནང་བཞིན། འོ་དེ་འདྲའི་འདྲ་པོ་ཅིག་དེ་བྱེད་དགོས་རེད་ཟེར། འོ་དེ་རེད་མ་གཏོགས་སོ་སོ་གི་མ་བཅོས་པའི་སྒྲུབ་གཞི་ལུས་མིག་གི་དབང་པོ་ཅིག་འདུག་བ། མིག་གི་དེ་ཕར་ནི་ཁར་ལྷ་ཡི་ངོ་བོར་བསྐྱེད་པ་དང་ལྷ་ཡི་ངོ་བོ་མེད་པ་དེ་འདྲ་མ་རེད། ད་གང་ལྟར་མ་ལྟར་སོ་སོས་དེ་འདྲ་བྱས་ཏེ་མིག་གཉིས་ན་མིག་གཉིས་ལ་དེ་འདྲ་བྱས་མིག་ཡོད་པའི་བསམ་བློ་བཏང་ཡ་རེད་མ་གཏོགས་མིག་གཅིག་ཕར་ལྷ་ཡི་ངོ་བོ་ཡིན་པ་བསམ་བློ་བཏང་ཡ་ཡོད་མ་རེད་ཟེར་བ་ཡིན། ཡོད་རེད། དེ་བཞིན་ལྷ་མོའི་གི་ལུས། ལྷ་ཡི་ལུས་ལ་བསྡུ་བ་ན་ཡང་གང་ལ་གདུལ་བྱ་གི་ལྷ་དེ་དག་སྔ་ནས་བསྐྱེད་ཟིན་པ་ཞི་ཚུལ་སྒྲུབ་པ་ལུས་ལ་བསྡུས་ནས་ལུས་དང་ངོ་བོ་དབྱེར་མེད་མེད་པར་བྱེད་པ་ཡིན་གྱི། སྐབས་འདིར་ལུས་ཀྱི་ཆ་དེ་དང་དེ་ཡོངས་སུ་གྱུར་པ་ལྷ་དེ་དང་དེ་གསར་དུ་བསྐྱེད་པ་མེད་པ་མིན་པས་དེ་ལྟར་བསྒོམས་པ་ལུས་དཀྱིལ་གྱི་བསྒོམས་པར་མི་འགྱུར་རོ་གསུངས་ཏེ། དེ་སྒོམ་གྱི་འདུག་ད་ཅི་བྱེད་ལ་ལྷ་སྒོམ་ལ་འདོད་པ་དང་དེ་འདྲ་སྒོམ་གྱི་འདུག་འོ་དེ་ཚོས་ལུས་དཀྱིལ་བསྒོམ་པར་འགྱུར་གྱི་མ་རེད་ཟེར་བ། ད་ལྟ་རྡོ་རྗེ་འཇིགས་བྱེད་ལ་ཅི་དང་འཇིག་རྟེན་འོག་མ་དེ་ཚོ་ལ་ལུས་དཀྱིལ་སྒོམ་ཡ་ཁོ་རང་མི་འདུག་སྒོམ་ཡ་ཡོད་མ་རེད་ཟེར་རོ། ད་ལུས་དཀྱིལ་སྒོམ་དུས་དེ་འདྲ་ག་རེ་ཅིག་ག་དགོས་ད་སོ་སོ་གི་ལུས་དེ་མ་བཅོས་པའི་ལུས་དེ་སྒྲུབ་གཞི་བྱས་ནས་དེ་ལྷ་དེ་དང་དེ་དེའི་ངོ་བོར་དེ་ཡིན་པ་མེད་པ་བྱས་པ་དང་དེ་ཡིན་པ་ཕར་བསྒོམ་པ་དེ་རོ། དེ་ལ་ཟེར་གྱི་རེད་ཟེར་བ་ད། དེས་ན་ལུས་སྒྲུབ་གཞི་བྱས་པའི་དོན་ནི་ལུས་ཀྱི་ཆ་དེ་དང་དེ་ཡོངས་སུ་གྱུར་པ་ལས་ཟེར་བ་ད། ལུས་ཀྱི་ཆ་དེ་དང་དེ་ཡོངས་སུ་གྱུར་པ་ལས། རྟེན་དང་བརྟེན་པའི་དཀྱིལ་འཁོར་དེ་དང་དེ་བརྗོད་པ་མེད་པ་ལ་བྱེད་དང་སྙམ་སྟེ་ཟེར་བ་དང་། དེ་བྱེད་དགོས་ར་ཡ། ང་ཚོས་འདི་འདྲ་ག་རེ་བླ་མ་མཆོད་པ་རྒྱས་པ་བཏང་དུས་དེ་འདི་མཆོད་དེ་སྤྲད་དེ་བྱེད་དུས། པགས་པ་དང་དེ་ཚོ་ས་གཞི་ལ་བཅད་དེ་དེ་བྱེད་ད། འོ་དེ་ནང་བཞིན་དེ་འདྲ་བ་བྱེད། དེ་འདྲ་དགོས་རེད་ཟེར་ཏེ། རྟེན་དང་བརྟེན་པའི་དཀྱིལ་འཁོར་དེ་དང་དེ་བརྗོད་པ་མེད་པ་ལ་བྱེད། པཎ་ཆེན་བསོད་ནམས་གྲགས་པས་ག་རེ་ཟེར་ན། དེས་ན་རང་གི་ལུས་ཀྱི་ཕུང་སོགས་དེ་དང་དེ་ཡོངས་སུ་གྱུར་པ་ལས་ཟེར་ཏེ། ཕུང་པོ་སོགས་ཡོངས་སུ་གྱུར་པ་ལས། ལྷ་དེ་དང་དེར་བསྐྱེད་ནས་ལུས་དཀྱིལ་བསྒོམ་པ་ཡིན་ནོ་ཟེར། གང་ལྟར་མ་ད་སོ་སོ་གི་ག་རེ། ལུས་ཡོངས་སུ་གྱུར་པ་ལས། ལུས་ཡོངས་སུ་གྱུར་པ་ལུས་རྣམ་པར་དག་པ་ཡོངས་སུ་གྱུར་པ་ལས་ལྷ་ཡི་ངོ་བོ་འབྱུང་བ་དང་། མིག་ཡོངས་སུ་གྱུར་པ་ལས་མིག་དེ་ལྷ་ཡི་ངོ་བོར་སྐྱེ་ས་དེ་འདྲ་རེད་བ། འདུ་བྱེད་ཀྱི་སྐབས་སུ་དེ་རེད་མི་འདུག་དེ་དགོས་མ་རེད་ཟེར་བ་ནི། འོ་དེ་ཟེར་བ་དེ་དེ་ནི་ག་རེ། ལུས་དཀྱིལ་བསྒོམ་པ་ཡིན་ནོ་ཟེར་བ་དེ། ལུས་དཀྱིལ་གྱི་ལྷ་བསྒོམ་པ་ཡིན་ནོ་ཟེར་ཏེ། ལུས་དཀྱིལ་གྱི་ལྷ་བསྒོམ་ཡ་དེ་དེ་རེད་ཡ། ཕུང་སོགས་ཀྱི་ནི་ག་རེ་སོ་སོའི་ཕུང་སོགས་སྒྲུབ་གཞི་དེ་ཚོ་ཡོངས་སུ་གྱུར་པ་ལས་ལྷ་དེ་དང་དེ་ལྟར་གསུང་གི། དེ་ལ་དགོས་བྱ་གི་ལྷ་སོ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 ་ཡོད་ར། འོ་དེ་ནི་ག་རེ། བསྐྱེད་པ་ཡིན་ན། དེ་ལྟར་རེད་ད། ག་ས་ལུས་དཀྱིལ་བསྒོམ་པ་རེད་ཟེར་བ་དང་ལུས་དཀྱིལ་བསྒོམ་པ་ཡིན་ནོ་ཟེར་བ་དང་། དེ་ལུས་དཀྱིལ་ལ་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་བསྒོམ་པ་གཉིས་ལས་རྟེན་གཞལ་ཡས་ཁང་བསྒོམ་ཚུལ། ད་ལྟ་ནི། ལུས་དཀྱིལ་སྐབས་སུ་འདུག་བ་ད། བསྐྱེད་དེ་ག་རེ་བྱེད་དགོས། རྟེན་དང་བརྟེན་པ་དང་བཅས་པ་བསྐྱེད་དགོས་འདུག་བ། འོ། བརྟེན་པ་བསྐྱེད་ཡ་དེ། རྟེན་གཞལ་ཡས་ཁང་ཟེར། རྟེན་གཞལ་ཡས་ཁང་བསྒོམ་ཚུལ་ནི་སྔ་ནས་ཡོད་པའི་ཕྱི་དཀྱིལ་གྱི་གཞལ་ཡས་ཁང་བསྡུས་ནས་ལུས་དཀྱིལ་གཞལ་ཡས་ཁང་བསྒོམ་པ་མ་ཡིན་ཟེར་བ་དང་། དྲི་རྣམས་དང་དྲི་བཅུག་པ་ནང་བཞིན་རེད་ཟེར་གྱི་འདུག་ག་ས་དེ་འདྲ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ། བདེ་མཆོག་གི་བསྐྱེད་རིམ་དེ་གསལ་པོ་ཞུ་སོང་ན་དེ་ཡང་ཁྱོད་ཚོ་ཀློག་དང་བ། དྲི་རྣམས་དང་དྲི་བཅུག་པ་ལྟར། ཕྱིའི་དཀྱིལ་འཁོར་དེ། ཕྱིའི་དཀྱིལ་འཁོར་དེ་ནི་ག་རེ། སྔར་ནས་ཕྱིའི་དཀྱིལ་འཁོར་ཡོད་པ་བྱས། དེ་ཡར་བསྡུས་ནས་ནི་ག་གཞལ་ཡས་ཁང་དེ་ཡར་བསྡུས་ནས་ལུས་དཀྱིལ་ལ་ནི་ག་རེ་ལུས་དཀྱིལ་གྱི་གཞལ་ཡས་ཁང་བསྒོམ་པ་དེ་འདྲ་དེ་ལ་ཟེར་གི་མ་རེད་ཟེར་གསུངས་སོང་། དྲི་རྣམས་དང་དྲི་བཅུག་པ་ལྟར་ཕྱིའི་དཀྱིལ་གཞལ་ཡས་ཁང་གི་ནང་དུ་ལུས་ཀྱི་དཀྱིལ་འཁོར་གཞལ་ཡས་ཁང་བསྒོམ་པ་ཡང་མེད་པ། ཨ་ནི་ལུས་དཀྱིལ་གྱི་གཞལ་ཡས་ཁང་བསྒོམ་པ་ན་སྔར་གྱི་ལུས་ག་ས། སྔར་གྱི་ཕྱི་དཀྱིལ་གྱི་གཞལ་ཡས་ཁང་གི་རྒྱུན་དང་ལུས་དཀྱིལ་གྱི་གཞལ་ཡས་ཁང་གཅིག་ཏུ་སོང་བ་སོང་ལ་གསུངས་ཏེ། དྲི་རྣམས་དང་དྲི་བཅུག་པ་ནང་བཞིན་དེ་ཡང་མ་ཡིན་པ། ཨ་ནི། སྔར་གྱི་གཞལ་ཡས་ཁང་ཡོད་པ་ཅིག་རེད་བ། ཡོད་པ་དེ་ནི་ཕྱི་ཀྱི་གཞལ་ཡས་ཁང་དེ་བསྒོམ་པ་དེ་ལ་ནི་ག་རེ། དེ་ནི། རྒྱུན་དུ་བསྐྱེད་པ་དེ་གཞལ་ཡས་ཁང་གཅིག་ཏུ་གྱུར་པ། སྔར་ཡོད་ཀྱི་གཞལ་ཡས་ཁང་ཡོད་པ་དེ། ཕྱི་ཡང་ཚུར་ཡང་ནི་ག་རེ་གཅིག་ཏུ་གྱུར་པ་དེ་མེད་པར་བྱས་དེ་རེད། མེད་པར་བྱས་པ་དེ་རེད་ཟེར་བ་དང་། དེ་ལ་དྲི་བཅུག་པ་དང་ད་དཔེ་མང་པོ་ཅིག་འདུག་དེ་ནས་ག་ས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་འདྲ་བསྐྱེད་རྫོགས་ཀྱི་དེ་འདྲ་བདེ་མཆོག་གི་དེ་ན། དེ་ཚོ་ལྟ་དེ་ར་དེ་ཚོ་ལྟ་ན་ཧ་གོ་ར་དེ་རེད་མ་རེད་ཟེར་གི་འདུག་ཡག་པོ་ཟ། མ་རེད་ཟེར་བ། ག་རེ་ཟེར་ལབ་ན་ད་སྔར་གྱི་ཡོད་ཀྱི་གཞལ་ཡས་ཁང་གི་རྒྱུན་དང་ད་ལྟ་གི་ལུས་ཀྱི་དེ་དེ་ཡོད་ར། ལུས་དཀྱིལ་གྱི་དཀྱིལ་འཁོར་གཞལ་ཡས་ཁང་གི་བསྒོམ་ཡོད་ར། དེ་གཉིས་ནི་ག་རེ། གཅིག་དང་གཅིག་ཏུ་བསྡུས་ནས་ཡ། གཅིག་ཏུ་གྱུར་པ་མེད་པ་བྱས་ཡ་དེ་རེད། གཅིག་ཏུ་བྱས་ནས་བསྒོམ་པ་དེ་འོ་ས་གཅིག་ཏུ་གྱུར་པ་བསམ་བློ་བཏང་ཡ་དེ་རེད་ཟེར་བ་ད། ད་སྤྱིར་བཏང་དེ་ལ་བཞེད་ཚུལ་ཏོག་ཙམ་མ་འདྲ་མ་འདྲ་དེ་འདྲ་མང་པོ་ཡོད་རེད་ཡོད་རེད་བ། ད་ལས་མཁས་པ་སོ་སོ་གིས་དེ་བྱས། དེ་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བསྐྱེད་རྫོགས་དེ་ནས་གསལ་པོ་ཞུས་འདུག་ད་དེ་དཔེ་ཆ་དེ་གང་བྱ་ཡིན། ཆུ་ཚོད་དེ་འགྲོ་དང་ཆུ་ཚོད་ཡོད་ར་དེ་དཔེ་ཆ་དེ། ཡོད། དེ་ལ་མཁས་པའི་བཞེད་ཚུལ་ཇི་ལྟར་ཡོད་པ། རྗེ་ཤེས་རབ་རྒྱ་མཚོའི་གསང་འདུས་ཉམས་ཁྲིད་བརྗེད་བྱང་། སྐྱབས་འཇམ་ངག་དབང་ཆོས་ལྡན་གྱི་ཀུན་མཁྱེན་གོང་མའི་ཡིན་གྱི། དེ་ཚོ་གིས་བྱས་ན། བསྐྱེད་རིམ་དུ་ལུས་ཀྱི་ཕྱག་བཞེས་དེའི་ཉེར་ལེན། དེའི་ཉེར་ལེན་བྱེད་པར་གསུངས་པ་བཅས། ལུས་ཀྱི་ཕྱག་བཞེས་དེ་གི་ཉེར་ལེན་བྱེད་པ་ལ་བཞག་ཡ་རེད་ཟེར་བ་དང་། གསུངས་པ་སྲས་བརྒྱུད་གོང་མའི་གསུང་རྒྱུན་ཡིན་ཟེར་བ་དང་། སྲས་བརྒྱུད་ཀྱི་གོང་མ་རྣམས་ཀྱི་གསུང་རྒྱུན་དེ་དེ་རེད་ཟེར་བ་དང་། ག་རེ་ཡིན་ས། མཁས་པ་དེ་ཚོ་གི་གསུང་ཡ་དེ་དེ་འདྲ་དེ། བསྐྱེད་རིམ་གྱི་ལུས་ཀྱི་ཕྱག་བཞེས་ཅིག་འདུག་བ། ལུས་ཀྱི་ཕྱག་བཞེས་དེ་གི་ཉེར་ལེན་བྱེད་པ་ལ་བརྟེན་ནས། བསྐྱེད་རྒྱུ། བསྐྱེད་པ་དེ་འོ་ས་ལྷ་དང་དེ་དང་དེ། འོ་དེ་སྲས་བརྒྱུད་གོང་མའི་བྱས། ད་མཁས་གྲུབ་ནོར་བཟང་རྒྱ་མཚོས་བྱས་ན་ནི་རྒྱལ་བ་དགེ་འདུན་རྒྱ་མཚོས་ད་པཎ་ཆེན་བསོད་ནམས་གྲགས་པ་སོགས་དེ་ཚོ་གིས་བྱས་ན་ཡང་ཏོག་ཙམ་མི་འདྲ་བ་ཅིག་རེད་བ། ཕལ་ཆེར་བས་ཕྱི་དཀྱིལ་གྱི་ཆ་སྔ་མའི་ཉེར་ལེན་བྱེད། ཕྱི་དཀྱིལ་གྱི་དེ་གཞལ་ཡས་ཁང་ཅིག་འདུག་བ། ང་ཡོད་པ་ཅིག་དེ་དང་ནང་གི་ནི་ག་རེ་ལུས་དཀྱིལ། འོ་དེ་གཉིས་ཟེར་བ་དང་། ཕྱི་དཀྱིལ་གྱི་ ཆ་སྔ་མའི་ཉེར་ལེན། ལུས་ཀྱི་ཆ་ཡི་ལྷན་ཅིག་བྱེད་རྐྱེན་བྱེད་པར་གསུངས། འཆད་བྱེད། འཆད་བྱེད་མགོ་ཞིག་རེད་བ། འཆད་བྱེད་ད་གི་ག་རེ་ཟ། ལུས་ཀྱི་དབང་བསྐུར་བ་དང་ལུས་ཀྱི་དཀྱིལ་འཁོར་དེ་བདེ་མཆོག་གི་སྐབས་སུ་ནི་དང་པོ་ཕྱིའི་དཀྱིལ་འཁོར་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད། དེ་ནས་ནང་དུ་དེ་བསྐྱེད་དགོས་ལབ་དོ། དེ་བསྐྱེད་དེ་ཕྱིའི་བསྐྱེད་དེ་གི་ཉེར་ལེན་བྱེད་ཀྱི་རེད། ཨ་ནི་ལུས་དཀྱིལ་གྱི་ནང་གི་ལུས་དཀྱིལ་དེ་གི་ཉེར་ལེན། ལྷན་ཅིག་བྱེད་རྐྱེན། ལྷན་ཅིག་བྱེད་རྐྱེན་བྱེད་པ། ལྷན་ཅིག་བྱེད་རྐྱེན་བྱེད་པ་ལ་བརྟེན་ནས་ད་དེ་གཉིས་ནི་ག་རེ་གཅིག་ཏུ་གྱུར་དགོས་ར། ངོ་བོ་གཅིག་ཏུ་གྱུར། དཀྱིལ་འཁོར་གཅིག་ཏུ་གྱུར། མོས་པ་ལྷ་ཚོགས་གཅིག་ཏུ་གྱུར་བའི་མོས་པ་དེ་འདྲ་བྱེད་དགོས་རེད་ཟེར། འཆད་བྱེད་ཀྱི་ཆ་སྔ་མའི་ཉེར་ལེན་དང་ལུས་ཀྱི་ཆ་ཤས་ཀྱི་ལྷན་ཅིག་བྱེད་རྐྱེན་བྱས་ཏེ་ལུས་ཀྱི་གཞལ་ཡས་ཁང་གྲུབ་པ། གྲུབ་པ་དེ། ད་ལུས་དཀྱིལ་གྱི་གཞལ་ཡས་ཁང་གྲུབ་དགོས་ར། འོ་དེ་འདྲའི་གྲུབ་པ་དེ། བཞེད་ཚུལ་ཞིག་དེ་འདྲའི་ཅིག་ཡོད་རེད་ཟེར། ད་བཞེད་ཚུལ་གཉིས་འདུག་ཁག་མི་འདྲ་གཉིས། ད་མཁས་པ་སོ་སོའི་བཞེད་ཚུལ་རེད། ད་ལྟ་དེ་ནས་རྗེ་ཤེས་རབ་རྒྱ་མཚོ་བྱས། ད་ཚུར་དཔེ་ཆ་དེ་ཚོ་ཡོད་ན་ར། རྗེ་ཤེས་རབ་རྒྱ་མཚོ་གི་ད་གསང་འདུས་ཀྱི་ཉམས་ཁྲིད་རྗེས་འཇུག་འདུག་དེ་དང་བྱམས་མགོན་ངག་དབང་ཆོས་ལྡན་བྱས། ཀུན་མཁྱེན་འགྱུར་མེད་དབང་པོ་བྱས། འོ་དེ་ཚོ་བྱས་ན་ནི་བསྐྱེད་རིམ་དུ་ག་རེ་ཟེར་ན། ལུས་ཀྱི་ཆ་ཤས་དེ་ཉིད་ཀྱི་ཉེར་ལེན། ཉེར་ལེན་བྱེད་ཀྱི་རེད། མི་འདྲ་ཆགས་འགྲོ་ད། ད་ལྟ་དེ་ལུས་ཀྱི་ཆ་ཤས་ཀྱི་ལྷན་ཅིག་བྱེད་རྐྱེན། ཕྱིའི་དཀྱིལ་འཁོར་དེ་གི་ཉེར་ལེན་བྱེད་ཀྱི་རེད་ཟེར་འདུག་འོ་དེ་མཁས་པ་བཞེད་མཁན་དེ་མཁས་གྲུབ་ནོར་བཟང་རྒྱ་མཚོ། རྒྱ་གར་དགེ་འདུན་རྒྱ་མཚོ། པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པ་དེ་དག་གིས་ནི་ག་རེ། འོ་དེ་གསུང་དགོས་རེད་ཟེར་བ་ད། ད་དེ་ཚོ་བཞེད་ཚུལ་མི་འདྲ་རེད་ད་དེ། བཞེད་ཚུལ་མི་འདྲ་ཅིག་རེད་བ། དེ་འདྲའི་བཞེད་ཚུལ་ཅིག་ཡོད་རེད་ཟེར་བ་ད། ཡང་ལུས་ཀྱི་ཆ་ཡི་ཉེར་ལེན་དང་། འཆད་བྱེད་ཀྱི་ཆ་སྔ་མའི་ལྷན་ཅིག་བྱེད་རྐྱེན་བྱས་ཏེ་ལུས་དཀྱིལ་གྱི་གཞལ་ཡས་ཁང་གྲུབ་ཟེར་བ་ད། ལུས་དཀྱིལ་གྱི་གཞལ་ཡས་ཁང་སྒོམ་དགོས་རེད་བ། གཞལ་ཡས་ཁང་གྲུབ་ཡ་དེ་དེ་ཚོ་ལ་བརྟེན་ནས་གྲུབ་པ་རེད་ཟེར་བ་ད། འདི་ཡང་འདྲ་གི་མི་འདྲ་ཡང་། ལུས་ཀྱི་ཆ་གི། དེའི་ཉེར་ལེན་བྱེད། ཉེར་ལེན། ཕྱིའི་དཀྱིལ་འཁོར་གྱི། ཕྱིའི་དཀྱིལ་འཁོར་ཆ་སྔ་མ་དེ་གི། ལྷན་ཅིག་བྱེད་རྐྱེན་བྱེད་པ་ལ་བརྟེན་ནས་ད། འགྲོ་ཡ་དེ་ནི་ག་རེ། ལུས་ཀྱི་དཀྱིལ་འཁོར་དེ་གྲུབ་པ་ར། དཀྱིལ་འཁོར་དེ། འོ་དེ་གྲུབ་པ་རེད་ཟེར་བ་དེ་དེ་མི་འདྲ་བ་རེད་ད་ག་རེ་བ། གཞལ་ཡས་ཁང་གྲུབ་པ་བཞེད་ཚུལ་གཅིག་བཞེད་ཚུལ་གཉིས་བྱས། པཎ་ཆེན་བསོད་ནམས་གྲགས་པས། གསང་འདུས་བསྐྱེད་རིམ་བྱས་ན་འཆད་བྱེད་སྐད་ཅིག་དང་པོའི་རིགས་འདྲ་གི་ཉེར་ལེན་བྱས། ལུས་དཀྱིལ་གྱི་ཆ་དེ་དང་དེའི་གཞལ་ཡས་ཁང་ཆ་དེ་དང་དེའི་རྒྱུར་མྱངས་པའི་འཕེན་པའི་ལྷན་ཅིག་བྱེད་རྐྱེན་བྱས་པ་རེད་ཟེར། འཕེན་པ་བཏང་བ་དེ་ནི། ལྷན་ཅིག་བྱེད་རྐྱེན་བྱས་པ་ལས་ལུས་ཀྱི་རིགས་འདྲ་ཕྱི་མ། ལུས་དཀྱིལ་གྱི་གཞལ་ཡས་ཁང་དུ་གྱུར་པ་ཡིན་ནོ་ཟེར་ཏེ། ད་ལུས་དཀྱིལ་གྱི་གཞལ་ཡས་ཁང་སྒོམ་དགོས་ར། ལུས་དཀྱིལ་གཞལ་ཡས་ཁང་སྒོམ་དུས་ལུས་དཀྱིལ་གྱི་གཞལ་ཡས་ཁང་ཡིན་གྱི་ན་ད་ལྟ་དེ་རྟེན་གྱི་དཀྱིལ་འཁོར་ཁ་ཐུག་རེད་བ། རྟེན་དེ་ག་ལ་བརྟེན་ནས་གྲུབ་པ་རེད་ལབ་ན་ཟེར་བ་ད། རྟེན་དང་བརྟེན་པའི་དཀྱིལ་འཁོར་ཟེར་བ་ད། རྟེན་དང་བརྟེན་པའི་དཀྱིལ་འཁོར། རྟེན་གྱི་དཀྱིལ་འཁོར་དེ་ག་རེ་ལ་བརྟེན་ནས་གྲུབ་པ་རེད་ལབ་ན་འོ་དེ་རེད་ཟེར་བ་ད། གང་ཟག་ལུས་ཀྱི། འཆད་བྱེད་སྐད་ཅིག་དང་པོའི་རིགས་འདྲ་ཡི་ཉེར་ལེན་བྱས། ད་དེ་འདྲའི་གཟུགས་སུ་གྲུབ་པ་ཅིག་དགོས་ཀྱི་ར། ལུས་ཀྱི་ཆ་དེ་དང་དེ་གའི་ནི་གཞལ་ཡས་ཁང་གི་ཆ་དེ་དང་དེ་རྒྱུར་མྱངས་པའི་འཕེན་པ་ཞིག་བཏང་གི་རེད་བ། འཕེན་པ་བཏང་བ་དེ་གའི་ནི་ག་རེ། ལྷན་ཅིག་བྱེད་རྐྱེན་བྱེད་ཀྱི་རེད་ཟེར་བ་དང་། ལྷན་ཅིག་བྱེད་རྐྱེན་བྱེད་ས་དང་ཉེར་ལེན་དེ་ད་ལྟ། འཆད་བྱེད་ཀྱི་སྐད་ཅིག་དང་པོའི་གི་ད་གཞལ་ཡས་ཁང་ཕྱིའི་དཀྱིལ་འཁོར་གྱི་གཞལ་ཡས་ཁང་ཅིག་ཡོད་ར། ནང་ལ་གཞལ་ཡས་ཁང་ནང་ལ་ག་རེ་བཀོད་དགོས་ཀྱི་ཡོད་ན་ཚང་མ་དེ་ཕྱིའི་དཀྱིལ་འཁོར་ནང་ལ་བཀོད་ཡོད་ར། དེ་གི་ཉེར་ལེན་བྱེད་ཅེས་ཉེར་ལེན་བྱེད་པ་ལ་བརྟེན་ནས། འཕེན་པ་བཏང་བ་ལ་བརྟེན་ནས་ནང་གི་ག་ས། ལུས་དཀྱིལ་གྱི་ཆ་དེ་དང་དེ་གཞལ་ཡས་ཁང་དེ་དང་དེ་རྒྱུར་མྱངས་པ། འཕེན་པ་བཏང་བ་ལ་བརྟེན་ནས་ག་རེ་ཆགས་ཡ་རེད་ཟེར་ད། རྟེན་གཞལ་ཡས་ཁང་དེ་ཆགས་ཡ་རེད་ཟེར་ད། རྟེན་གཞལ་ཡས་ཁང་ར། རྟེན་གཞལ་ཡས་ཁང་གི་ཉེར་ལེན་དེ་ག་རེ་འདུག་ཕྱིའི་དཀྱིལ་འཁོར་དེ་རེད་ད། ཕྱིའི་དཀྱིལ་འཁོར་དེ་བྱས། ཕྱིའི་དཀྱིལ་འཁོར་དེ་ལ་ནི། ཕྱིའི་དཀྱིལ་འཁོར་དེ་ལ་གཞལ་ཡས་ཁང་ལ་བཀོད་དགོས་ཡ་ག་རེ་བཀོད་དགོས་ཡ་བཀོད་ཡོད་ནི་རེད་བ། ལྷ་མོ་དང་ག་རེ་བཀོད་ཡོད་ནི་ཚང་མ་ནི་ག་རེ་དེ། དེ་དང་དེ་རྒྱུར་མྱངས་པའི་ལུས་དཀྱིལ་གྱི་འཕེན་པ་བཏང་བ་ལ་བརྟེན་ནས་གཞལ་ཡས་ཁང་གྱུར་པ་རེད་གསུངས་དང་གྲུབ་པ། དེ་རེད་རེད་དོ། ལ་རྩེ་མཁས་པ་གཅིག་གིས་དཔེ་འདི་འདྲ་ཞིག་དཔེ་བཞག་ན་ཧ་གོ་དང་། འདམ་པ་འདྲ་བོ་ཅིག་ཡོད་ཅིང་འདམ་པ་དེ་ནི་ག་རེ། སྟོབས་རྫ་ཡི་བུམ་པའི་གཟུགས་སུ་བཀོད། བུམ་པའི་གཟུགས་སུ་བཀོད། གཟུགས་སུ་བཀོད་པ་དང་དེ་རིགས་ཀྱི་རྒྱན་ཆ་བཟོ་ཡ་དང་དེ་རིགས་ཀྱི་ནི་ག་རེ། ཚང་མ་དོན་བརྗོད་པ་དང་དོན་བརྗོད་ནུས་པ་དེ་འདྲའི་བཟོ་ཡ་དེ་ག་རེ་ལ་རྩེ་མཁས་པ་དེས་བྱེད་ཀྱི་འདུག་ ཉེར་ལེན་དེ་ག་རེ་བྱས་རེད། འདམ་བག་དེ་བྱས་ར། འདམ་བག་དེ་དང་དེ་གི་ཆ་ཤས་དེ་དེ་རེད་བྱས། འདི་ཨ་ཀ་ར་བུམ་པའི་དེ་དང་དེའི་ཆ་དེ་དང་དེ་དེ་དེའི་ངོ་བོ་གཟུགས་དགོས་བསམ་པའི་བསམ་པ་གཅིག་དགོས་ར། དེ་བཏང་བ་ལ་བརྟེན་ནས་ནི་ལག་རྗེས་སྐེད་པ་དེ་གཟུགས་པ་ལ་བརྟེན་ནས་བུམ་པ་ཡོངས་སུ་རྫོགས་པ་ཅིག་ཆགས་ར། བུམ་པ་ཡོངས་སུ་རྫོགས་པ་ཅིག་ཆགས་ཀྱི་ར། འོ་དེ་ནང་བཞིན་རེད་ཟེར་བ། གཞལ་ཡས་ཁང་དེ། ཕྱིའི་དཀྱིལ་འཁོར་གཞལ་ཡས་ཁང་ཅིག་གཟུགས་ར། ཕྱིའི་དཀྱིལ་འཁོར་གཞལ་ཡས་ཁང་གཟུགས་པ་དེ་གི་ཉེར་ལེན་བྱས། དེ་ལ་ནི་ག་རེ། ནང་གི་སྣོད་བཅུད་ཀྱི་ལྷ་དེ་དང་དེའི་གཞལ་ཡས་ཁང་གི་ཆ་ཤས་དེ་དང་དེ་གྱུར་ཅིག་སྙམ་པའི་འཕེན་པ་བཏང་བ་ལ་བརྟེན་ནས། སོ་སོའི་གི་བློ་ངོར་འདི་འདྲའི་བྱས་ནས་ནི་གཞལ་ཡས་ཁང་འགྲོ་ཡ་བྱས་ར། འོ་དེ་ཟེར་བ་དང་། དེ་གཞལ་ཡས་ཁང་དེ་ཟེར་བ་རེད་མ་གཏོགས་དེ་ཕྱི་ལོགས་ལ་ས་དང་རྡོ་དང་རྩིས་བྱ་རྒྱུ་དེ་འདྲ་དེ། དེ་གཞལ་ཡས་ཁང་དེ་གྲུབ་ཟེར་དེ་ཟེར་གྱི་ཡོད་མ་རེད། དེ་དགོངས་ཟེར་གྱི་ཡོད་མ་རེད། ད་ལྟ་རང་གི་དགོངས་བྱ་གི་གཞལ་ཡས་ཁང་དེ་ཟེར་བ་རེད། རྟེན་གཞལ་ཡས་ཁང་དེ་འོ་ས། རྟེན་གྱི་གཞལ་ཡས་ཁང་དགོངས་བྱ་ཡི་རྟེན་གྱི་གཞལ་ཡས་ཁང་དེ་ག་ལ་བརྟེན་ནས་གྲུབ་ཀྱི་རེད་ཟེར་གྱི་རེད་ད། འོ་ས། ག་ལ་བརྟེན་ནས་གྲུབ་ཀྱི་རེད་ལབ་དུས། ཕྱིའི་དཀྱིལ་འཁོར་གྱི་ཉེར་ལེན། ནང་གི་གནས་ལུས་དཀྱིལ་གྱི་འཕེན་པ་བཏང་བ་ལ་བརྟེན་ནས། ད་སོ་སོའི་བློའི་སྣང་ངོ་ལ་ག་རེ་ཆགས་ཡོང་བ་རེད། གཞལ་ཡས་ཁང་ཡོངས་སུ་རྫོགས་པ་ཅིག་གྲུབ་པ་རེད་ཟེར་བ་འདྲ། འོ་དེ་ཅི་རེད་བ། ད་དེ་ལས་བཞེད་ཚུལ་མི་འདྲ་བའི་ཁག་གཉིས་འདུག་བ། བཞེད་ཚུལ་མི་འདྲ་བ་གཉིས་ཁག་གཉིས་དེ་ཧ་གོ་བ་ཅི་རེད་བ། ད་ལྟ་དེ་བྱས་ན། པཎ་ཆེན་བསོད་ནམས་གྲགས་པའི་བཞེད་ཚུལ་དང་དེ་ཚོ་ལས་འོ་དེ་རེད་ད། ད་ལྟ་དེ་པཎ་ཆེན་གྱི་གསང་འདུས་བསྐྱེད་རིམ་ནང་གསལ་པོ་འདུག་སྟེ། ཕྱི་དཀྱིལ་སྐད་ཅིག་དང་པོའི་རིགས་འདྲ་ཉེར་ལེན། ལུས་དཀྱིལ་གྱི་ཆ་དེ་དང་དེའི་གཞལ་ཡས་ཁང་ཆ་དེ་དང་དེ་གྱུར་སྙམ་པའི་འཕེན་པས་ལྷན་ཅིག་བྱེད་རྐྱེན་བྱས་པ་ལས་ལུས་དཀྱིལ་གྱི་རིགས་འདྲ་ཕྱི་མ། ད་ལུས་དཀྱིལ་གྱི་རིགས་འདྲ་ཕྱི་མ་དེ་ལུས་དཀྱིལ་གྱི་གཞལ་ཡས་ཁང་དུ་འགྱུར་བ་ཡིན་ནོ། ལུས་དཀྱིལ་གྱི་གཞལ་ཡས་ཁང་དེ་དེ་བཞག་དགོས་ར་ཡང་སོ། ལུས་དཀྱིལ་གྱི་གཞལ་ཡས་ཁང་དེ་བཞག་དགོས་རེད་ཟེར་བ། སྡེ་ཚན་གྱི་དཀྱིལ་འཁོར་རེ་ཅན་དེའི་ཉེར་ལེན་དེ་ཡིན་གྱི། སྡེ་ཚན་དཀྱིལ་འཁོར་རེ་ཅན། ག་ས། ད་ལྟ་དེ་ལས་དཀྱིལ་གྱི་ཉེར་ལེན་ག་འདྲ་འགྲོ་གི། ཕྱིའི་གཞལ་ཡས་ཁང་། ཕྱིའི་གཞལ་ཡས། ཕྱིའི་གཞལ་ཡས་ཁང་ཉེར་ལེན་བྱས་ཟེར། ཕྱིའི་གཞལ་ཡས་ཁང་དེ་ནང་དེ་ལས་དཀྱིལ་གྱི་ཉེར་ལེན་བྱས་ཟེར། ཕྱིའི་གཞལ་ཡས་ཁང་ཟེར། ཕྱིའི་གཞལ་ཡས་ཁང་ཟེར་བ་དེ་རྡུལ་ཚོན་གྱི་དཀྱིལ་འཁོར་ལབ་ན་ཁ་རྡུལ་ཚོན་བློས་བྱ་རྒྱུ་ར། ཡང་ད་གཙོ་བོ་འདྲ་བོ་ཅིག་དང་། བློས་སློང་དེ་རེད། བློས་སློང་བྱས་ནས་ཚང་མ་བཀོད་ར་ཡ་བཟོ་ལྟ་བཟོ་ནས། བཀོད་དོ། བཀོད་པ་དེ་འདི་འདྲའི་བྱས་ཏེ་ནི་ག་དེ་བྱས། ག་ས། སྒྲོམ་གཞི་ར་བ་ཅིག་བྱེད་ར་བ། ད་དེ་ལ་ནང་གི་ལུས་དཀྱིལ་གྱི་སྒོ་ནས་ནང་གི་བསམ་བློ་བཏང་ནས་འཕེན་པ་བཏང་ནས་དེ་ལ་བཀོད་བྱ་རྒྱུ་ཆ་དང་བཅས་པ་དེ་སྒྲོམ་གཞི་དེ་དང་ལྷ་དེ་དང་དེའི་ངོ་བོར་གྱུར་ཅིག་སྙམ་པའི་འཕེན་པ་བཏང་བ་ལ་བརྟེན་ནས་ད་སོ་སོའི་སྣང་ངོ་ལ་དེ་འདྲའི་གི་དེ་ཆགས་ཀྱི་ར། དེ་ཆགས་ཀྱི་ར་མ་གཏོགས་ཕ་གིའི་བློས་སློང་དེ་ཡང་དེ་རེད་ཟེར་གྱི་ཡོད་མ་རེད། དགོངས་བྱ་གི་དཀྱིལ་འཁོར་དེ་རྟེན་གྱི་དཀྱིལ་འཁོར་དེ་རེད་ཟེར་གྱི་ཡོད་མ་རེད་ཡང་། དགོངས་བྱ་རྟེན་གྱི་དཀྱིལ་འཁོར་དེ་འདྲ་ཅིག་དགོངས་ཏེ་རྩ་བ་ཉིད་འགྲིག་གི་ཡོད་མ་རེད་ཡང་། བློས་སློང་གི་དཀྱིལ་འཁོར་གོ་ག་རྟེན་གྱི་དཀྱིལ་འཁོར་གོ། ད་ལྟ་དབང་བསྐུར་བ་དང་དེ་ཚོ་བྱེད་ས་གི་དཀྱིལ་འཁོར་ཅིག་འདུག་བ། འོ་དེ་ཚོ་གོ་ཆོད་དགོས་རེད། ལུས་དཀྱིལ་ཟེར་བ། ལུས་དཀྱིལ་གྱི་སྐབས་སུ་ད་དགོངས་བྱ་གི་གནས་སྐབས་སོ་སོ་གི་རྟེན་གྱི་དཀྱིལ་འཁོར་དང་། རྟེན་དང་བརྟེན་པའི་དཀྱིལ་འཁོར་དགོངས་དགོས་ར། རྟེན་གཞལ་ཡས་ཁང་ཟེར་གྱི་ར་ད། གཞལ་ཡས་ཁང་གོ་ཆོད་མ་ར། གཞལ་ཡས་ཁང་ཡོད་ན་ད། ལྷ་མང་པོ་བྱིས་པ་ཡོད་ར་ནི། བདེ་མཆོག་ནི་ལྷ་65་རེད་ད། གསང་བ་འདུས་པ་ལྷ་32་ཡོད་ར། ལྷ་ཚོགས་32་བཅས་པ་ཚང་མ་བཞུགས་ས་བཅས་པ་ཚང་མ་འདི་དགོས་ར་ཡ། རྡོ་རྗེ་འཇིགས་བྱེད་ནི་དུར་ཁྲོད་དང་དེ་ཚོ་ཚང་མ་བཅས་དགོས་ར་ཡ། དེ་ཚོ་ནི། ཁོ་དེ་བློས་སློང་ཟེར་ལབ་ན་ད་བློས་བསླངས་ནས་འདི་རེད་འདི་རེད་ཅེས་ཡོད་རེད་ཟེར་ཡ་བཟོ་བྱ་རྒྱུ་རེད་ཟེར་ར། དགོངས་བྱ་གི་ད་ལྟ་དགོངས་བྱ་གི་རྟེན་གྱི་དཀྱིལ་འཁོར་ཟེར་གྱི་འདུག་བ། རྟེན་གྱི་དཀྱིལ་འཁོར་གོ་ཆོད་མ་རེད། རྟེན་གྱི་དཀྱིལ་འཁོར་ལབ་ན་ལྷ་ཚོགས་དེ་གསང་བ་འདུས་པ་ཡིན་ན་གསང་བ་འདུས་པའི་ལྷ་ཚོགས་བཞུགས་ས་གི་ད་ཞིང་ཁམས་དེ་ཟེར་གྱི་རེད་ཡ། ཞིང་ཁམས་དེ་ཟེར་གྱི་རེད། བྱས་ཙང་དེ་ག་ལ་བརྟེན་ནས་གྲུབ་པ་རེད། ད་སོ་སོ་གི་བསམ་བློ་བཏང་ནས་དགོངས་དགོས་ར། སོ་སོ་གི་བློ་ངོ་ལ་འགྲོ་ཡག་གི་དེ་འདྲའི་གི་ནི་དགོངས་བྱ་གི་བརྟེན་པའི་རྟེན་གྱི་དཀྱིལ་འཁོར་དེ་ག་རེ་ལ་བརྟེན་ནས་གྲུབ་དགོས་རེད་ཟེར་ན། ཕྱིའི་དཀྱིལ་འཁོར་གྱི་ཉེར་ལེན། སེམས་ནང་གི་དེ་འདྲའི་གི་འཕེན་པ་བཏང་བ་དེ་གི་ལྷན་ཅིག་བྱེད་རྐྱེན་བྱས་པ་ལ་བརྟེན་ནས་དེ་འདྲའི་གི་ཅིག་གྲུབ་དགོས་ར། གྲུབ་ཡོང་རེད་ཟེར་ན། དེ་ལ་ནི་ག་གྲུབ་པ་དེ་ལ། ད་སོ་སོ་གི་ནང་མེ་ངོ་ཟེར་ན་རེད། ད་སྣང་ངོ་ལ་ཡོད་པའི་རྟེན་གཞལ་ཡས་ཁང་དེ་དེ་རེད་ཟེར་བ་ལ། དེ་ཡིན་ཡིན་དགོས་ཀྱི་ར་ར། རྟེན་གཞལ་ཡས་ཁང་དེ་རེད་ཟེར་ནས་ཞིང་དག་བྱེ་བ་དགོངས་པ་དེ་ཟེར་དེ་ནང་བཞིན་དགོངས་དགོངས་བྱེད་པ་ལ་བརྟེན་ནས་མཐར་ཕྱིན་དུས་འདི་ཅིག་གྲུབ་ཡོང་གི་རེད་ཟེར་གི་ད། ཡང་སོ་ན་དགོངས་བྱ་གི་རྟེན་གཞལ་ཡས་ཁང་དེ་ཟེར་བ་རེད་ད། དགོངས་བྱ་གི་རྟེན་གཞལ་ཡས་ཁང་དེ་ག་འདྲས་ཅིག་ག་འདྲས་སེ་གྲུབ་པ་རེད། ག་རེ་ལ་བརྟེན་ནས་སླེབས་རེད་ཟེར་ལབ་ན། ཡོང་ས་དེ་དེ་རེད། ཁོ་རྒྱུ་གཅིག་དགོས་ར། འདྲ་བ་ལུས་ཀྱི་གོང་དུ་ད་སྒྲུབ་གཞི་དགོས་ད། སྒྲུབ་གཞི་དེ་ག་རེ་ཡ། ཉེར་ལེན་དེ་ཕྱིའི་དཀྱིལ་འཁོར་དེ་རེད། ལྷན་ཅིག་བྱེད་རྐྱེན་དེ་ནང་གི་དེ་དེ་རེད། འོ་དེ་ད་ལྟ་དེ་པཎ་ཆེན་གྱི་བཤད་ཚུལ་དེ་རེད་བ། འོ་སོ། རང་རྒྱུད་ཀྱི་དབང་བསྐུར་བྱས་ཏེ། གླེང་སློང་དེ་དཀྱིལ་འཁོར་སྐུ་བྱུང་ཡོད་ལ། གླེང་སློང་ཕྱི་གི་གླེང་སློང་ཡོད་ལ། དེ་སྡེ་ཚན་དཀྱིལ་འཁོར་ན་རེད། ངོ་སྐུ་བྱུང་མ་རེད། ད་ལྟ་དེ་ཡང་མིན་ན་རས་བྲིས་དགོས་ད། ཡང་མིན་ན་རྡུལ་ཚོན་དཀྱིལ་འཁོར་དགོས་ད། ཡང་མིན་ན་ལུས་དཀྱིལ་རེད། ཡང་མིན་ན་བསམ་གཏན་དཀྱིལ་འཁོར། དེ་མ་གཏོགས་གླེང་སློང་གི་སྐུ་བྱུང་མ་རེད། དེ་ཟེར་ད་ད་ལྟ་དེ་ག་ཟེར་ག་ད་ལྟ་སོ་སོའི་དགོངས་འཆར་གྱི་ནི་ག་རྟེན་གཞལ་ཡས་ཁང་ཅིག་ཡོད་ར། གཞལ་ཡས་ཁང་། ཨོ་དེ་གཞལ་ཡས་ཁང་དེ་ཡིན་ཟེར། གཞལ་ཡས་ཁང་དེ་གང་ལ་བརྟེན་ནས་གྲུབ་པ་རེད་ཟེར་དུས། ད་རྗེ་ཤེས་རབ་རྒྱ་མཚོ་དང་དེ་ཚོ་བྱས་ན་མི་ད་ལྟ་ལུས་ཀྱི་བསྐྱེད་རིམ་གྱི་སྐབས་སུ་ད་ལུས་ཀྱི་ཆ་ཤས་ཅིག་ཡོད་ར། བསྐྱེད་རིམ་དུ་ད་ལུས་ཀྱི་སོ་སོ་གི་ལུས་ཀྱི་ཆ་ཤས་ཅིག་ཡོད་ར། ཆ་ཤས་དེ་གི་ཉེར་ལེན་བྱེད་ཀ་རེད། ཨོ་ཟེར། པཎ་ཆེན་བསོད་ནམས་གྲགས་པ་དེ་ཚོ་བྱས་ན་ནི་དེ་འདྲ་དེ་རེད་དང་ནི་ཕྱིའི་དཀྱིལ་འཁོར་དེ་གི་ཉེར་ལེན། ཕྱིའི་དཀྱིལ་འཁོར་སྔ་མ་དེ་གི་ཉེར་ལེན། ཨ་ནི་ལུས་དཀྱིལ་གྱི་ཆ་ཤས་དེ་གི་ལྷན་ཅིག་བྱེད་རྐྱེན་བྱས། ལུས་དཀྱིལ་གྱི་ལྷན་ཅིག་བྱེད་རྐྱེན་བྱས་གསུང་ཡ་དེ་དོན་དག་དེ་དེ་རེད་དོ། གཞལ་ཡས་ཁང་དེ་དང་དེ་གྱུར་ཅིག་སྙམ་པའི་འཕེན་པ་བཏང་བ་དེ་སྒྲུབ་པ་པོ་རང་ཉིད་ཀྱིས་འཕེན་པ་བཏང་བ་ལ་བརྟེན་ནས་ད་རང་གི་སྣང་ངོ་ལ་གཞལ་ཡས་ཁང་ཡོངས་སུ་རྫོགས་པ་དེ་འདྲ་གྲུབ་པ་དེ། དེ་ཟེར་བ་ད་ནི་དེ་རེད་གསུངས་འདུག་འོ་འདི་ཚོ་ལྟ་དར་བ་ད་ཟེར། དང་པོ་ཀླུ་ཆུ་རིན་པོ་ཆེ་དེ་ནི། སྔར་བསྒྲུབས་ཟིན་པའི་དཀྱིལ་འཁོར་ལུས་དཀྱིལ་གྱི་ཉེར་ལེན། ལུས་ཀྱི་ཆ་དེ་དང་དེའི་ལྷན་ཅིག་བྱེད་རྐྱེན་བྱས་ནས་བཞག་པ་རྗེ་ཞེས་སོགས་གསུང་ལས་བྱུང་བ་དེ་ཡིན་གསུངས་པ་ཟེར་ཏེ། ད་རྩིས་པ་ལ་ཞིབ་ཚོད་རེད། ད་དེ་མ་དེ་མང་པོ་ཡོད་རེད་ད་དེ། ལུས་དཀྱིལ་གྱི་ལྷ་དང་ལུས་དཀྱིལ་གྱི་གཞལ་ཡས་ཁང་ལ་འགོད་པའི་ལྷ་གཉིས་ལ་ཁྱད་པར་ཇི་ལྟར་ཡོད། ད་རྩ་ལས་བློ་དང་རང་བི་ཅག་དེ་བྱེད་པ། ད་ལྟ་དེ་ག་ལས་ཟེར་ན། ངོ་བོ་དེ་ད་ལྟ་དེ་འོ་དེ་རེད་ད་ག་རེ་ཟ། དཀྱིལ་འཁོར་རེད་དོ། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་གསུངས་སོ། འོ་དེ་དེ་ར་ད་ག་རེ་ཟ་དེ་འདྲ། ལམ་བསྒོམ་པའི་སྣོད་རུང་དུ་བྱེད་པ་སོགས་ཏེ། ལམ་བསྒོམ་པའི་སྣོད་རུང་དུ་བྱ་བ་དེ་དེ་བྱེད་རོ། ད་དེ་ནི། དབང་གི་དུས་སུ་དམ་ཚིག་དང་སྡོམ་པ་བསྲུང་བ་ལ་བརྩོན་པར་བྱས་ནས་སོ། ད་གཉིས་པ་དེ་ས་བཅད་གཉིས་པ་དེ་རེད་བ། དམ་ཚིག་དང་སྡོམ་པ། སྡོམ་པས་དག་པར་བྱེད་པ་ཟེར། ཨ་ལས་འོ་དེ་ཚོ་བློ་དང་། འོ་དེ་བཞག་ཞོན་དང་།